མདུན་ནས་ཅིག་ཡིན་མདོག་མདོག་འདྲ་བོ་བྱས། ཨ་ནི་རྒྱབ་ནས་ཡང་གཞན་པ་ཅིག་བྱེད་ཀྱི་བསྡད་པ་ཡིན་ན། Oh, thank you. སླེབས་ཡོད། ཀྱི་ལྷ་མོ་ཚོགས་པ་ནས་བཀྲ་ཤིས་སྨོན་ཚིག་ཞེས་པའི་རྣམ་ཐར་ཞིག་འབུལ་ལམ་ཞུ་རྒྱུ། ང་ཚོས་ཧྥ་རན་སི་ལྷ་མོ་ཚོགས་པ་གསར་འཛུགས་ཐུབ་པའི་ངོས་ནས། ལྷ་མོ་ཚོགས་པའི་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས། ཧྥ་རན་སི་བོད་མི་ཡོངས་དང་ལྷག་པར་གཞིས་བྱེས་བོད་མི་མཉམ་འཛོམས་ཀྱི་ཐོག་ནས་སྲིད་སྐྱོང་མཆོག་འདི་གར་ཆིབས་བསྒྱུར་བསྐྱངས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཅེས་ཞུ་གི་ཡིན་འདུག་ཨ་ཧོ་ལ་གོ། ཐུགས་རྗེ་གནང་། མཛད་རིམ་བཞི་པ་སན་གྷ་སི་ཡང་བྱམས་བརྩེ་སློབ་གྲྭ་ནས་མཉམ་གཞས་ཁ་བཏགས་དཀར་པོ་ཞེས་པ་ཕུལ་རྒྱུ། ང་ཚོ་ལ་སོང་སོང་ནས་མཉམ་གཞས་གཞས་དེ་གཏོང་དགོས་རེད། སྔ་མ་གི་གཞས་གངས་ཅན་ལྷ་མོ་འོ་ནི་གི། ཐུགས་རྗེ་གནང་། ཐུགས་རྗེ་གནང་། མཛད་རིམ་ལྔ་པ། བོད་རིགས་ཚོགས་པའི་ཚོགས་གཙོ་མཆོག་ནས་འཚམས་ཞུའི་གསུང་བཤད་མདོར་བསྡུས་གནང་རྒྱུ། རྒྱལ་དབང་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་ཆེད་དུ་ཕེབས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མི་རྗེ་སྐུ་ངོ་སྤེན་པ་ཚེ་རིང་མཆོག་ཕ་རན་སི་རྒྱལ་ས་ཕ་རི་སི་ནང་ཕེབས་པར། ཕ་རན་སི་བོད་རིགས་ཚོགས་པའི་རྒྱུན་ལས་ཡོངས་དང་། ཕ་རི་སི་ནང་བཞུགས་པའི་བོད་མི་ཡོངས་ཀྱི་ཚབ་བྱས་ཏེ། ས་གནས་འདིར་ཆེད་ཕེབས་གནང་བར་འཚམས་འདྲི་དང་། མི་རྗེ་སྐུ་ངོ་སྲིད་སྐྱོང་མཆོག་ནས་དམིགས་བསལ་གལ་ཆེའི་དུས་ཚོད་ཟུར་འདོན་གྱིས། རྒྱ་ཆེའི་མང་ཚོགས་ལ་ལམ་སྟོན་གྱི་བཀའ་སློབ་གནང་རྒྱུའི་གོ་སྐབས་གསུངས་པར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་དེ་རིང་འདིར་ཕེབས་པའི་དགེ་འདུན་པ་རྣམ་པ་དང་། ས་གནས་ལ་བཞུགས་པའི་སྐུ་ངོ་སྤྱི་འཐུས་མཆོག་དོན་གཅོད་ལས་ཁུངས་ཀྱི་འབྲེལ་མཐུད་པ་སྐུ་ངོ་དྲུང་ཆེ་མཆོག་ངའི་ལས་གྲོགས་བོད་རིགས་ཚོགས་པའི་ཚོགས་གཞོན་དང་དྲུང་ཆེ་རྣམ་པ་གཙོས་རྒྱུན་ལས་རྣམ་པ་དང་། ཆོལ་ཁ་དང་ཚོགས་པ་ཁག་གི་ཚོགས་གཙོ་ནས་རྒྱུན་ལས་རྣམ་པ་ཡོངས་དང་གནད་ཡོད་མི་སྣ་ཁག་མི་མང་ཚང་མར་འཚམས་གཟིགས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་དེ་ནས་ད་ལྟ་ཆུ་ཚོད་མང་པོ་ཅིག་གཏོང་མ་དགོས་བྱས་ནས། ད་རྩ་བའི་སྐུ་ངོ་སྲིད་སྐྱོང་གི་བཀའ་སློབ་ཡོད་དེ། ཨ་ནི་ཆུ་ཚོད་དམིགས་བསལ་བཏང་གི་མེད། དེ་བྱས་ཏེ་ཨ་ནི་ད་ནི་ངས་ད་རང་དྲི་བ་ཅིག་བྱས། ཨ་ནི་དེ་ནས་ད་ལྟ་དེ་ང་ཚོ་དེ་ང་ཚོ་ས་གནས་ཀྱི་ད་ལྟ་མེ་ཡར་དང་ཁོ་རང་གཉིས་ཅིག་ཕེབས་བསྡད་ཡོད་རེད། དེ་ཅིག་སྐད་ཆ་ཚིག་གཉིས་ཅིག་དེ་ཅིག་བྱས། ཨ་ནི་ད་རང་མཚམས་བཞག་གི་ཡིན་ཞུ་ཡིན། Je voudrais remercier Madame Jacqueline. ལས་རིམ་ཡོད་དུས་ཨ་ནི་ད་རང་མཚམས་བཞག་བྱས་ཟེར། ཨ་ནི་རྣམ་པ་ཚང་མ་དེ་རིང་འདིར་ཕེབས་པའི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་མཛད་རིམ་དྲུག་པ་ཡུ་རོབ་སྤྱི་འཐུས་སྐུ་ངོ་ཐུབ་བསྟན་རྒྱ་མཚོ་མཆོག་ནས་གསུང་བཤད་མདོར་བསྡུས་གནང་རྒྱུ། དེ་རིང་འདི་ཐོག་མ་དེ་ཧྥ་རན་སི་གི་ད་ལྟ་པེ་རི་སི་གི་ཐད་ཀར་སན་ག་སང་གྲོང་ཁྱེར་ད་ང་རང་ཚོའི་ས་གནས་བོད་རིགས་ཚོགས་པ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་གྱི་འཚམས་གཟིགས་འདུག་སེ་ཆིབས་བསྒྱུར་བསྐྱངས་ཡོད་རེད། དེ་འདྲ་སོང་ཙང་རྩ་བའི་མཛད་བྲེལ་ཞེ་དྲག་རྒྱ་ཆེན་པོ་རེད། གཟའ་འཁོར་སྔ་མ་སྐུ་ངོ་རྒྱ་གར་གྱི་བྱང་ཤར་གྱི་མངའ་སྡེ་མོན་རྟ་དབང་དང་ཨ་རུ་ན་ཅལ་ནས་ཆིབས་བསྒྱུར་བསྐྱངས་ཡོད་རེད། ད་ལྟ་འདས་པའི་ཉི་མ་ཁ་ཤས་ཤིག་རིང་ལ་ནུབ་ཡོ་རོབ་པོར་ཅུ་གལ་དང་སི་པེན། ཨ་ནི་དུས་ཚོད་བྲེལ་བ་ཚ་པོ་དང་ཡང་ཕ་རན་སི་ལ་མི་མང་ལ་བཀའ་བཀྱོན་དོན་རྐྱེན་བྱས་རྗེས་འདུག་སེ་ ཅིག་ཡང་བསྐྱར་ཅིག་མཇལ། བླང་དོར་གྱི་བཀའ་སློབ་རྣམས་ཀྱི་མཛད་རིམ་ལ་ཕེབས་པའི་ངེད་ཀྱི་འཚམས་འདྲི་མ་ཞུ་གོང་སྔོན་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་མཆོག་གི་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་རེད། སན་ག་སན་གྱི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་ཇུ་ལིན་བྷ་ཤ་རེད། གྲོས་ཚོགས་གོང་མ་གི་གྲོས་ཚོགས་འཐུས་མི་བོད་ཀྱི་གྲོགས་པོ་ཨ་ནི་ལྕམ་སྐུ་ཇཱ་ཀི་ལིན་ཨུ་སི་ཏཱ་བྷ་ཉུ་མཆོག་རེད། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ། དེ་ནི་ང་རང་ཚོ་སྐུ་ངོ་དོན་གཅོད་ཀྱི་ལས་བྱེད་ད་ལྟ་སྐུ་ངོ་འབྲེལ་མཐུད་པ་རེད། ཨ་ནི་ང་ཚོ་བོད་གཞུང་གི་ལས་བྱེད་བཀའ་ཤག་གི་འདི་གསལ་སྒྲོན་ལ་འདི་སྒེར་དྲུང་ད་ལྟ་ག་རེ་ཞུ་དགོས་རེད། སྐུ་ངོ་གི་སྒེར་དྲུང་འདུག་སེ་ཕེབས་བསྡད་ཡོད་རེད། ཨ་ནི་དེ་མ་ཡིན་པའི་བོད་རིགས་ཚོགས་པ་གི་རྒྱུན་ལས་རེད། ཚོགས་སྡེ་ཁག་གི་ཚོགས་གཙོ་རྒྱུན་ལས་མི་མང་ཁྱོན་ཡོངས་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་དེ་རིང་ང་རང་ཚོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་གི་ཆབ་སྲིད་ཀྱི་གནས་སྟངས་སྤྱི་ཡོངས་ཀྱི་ཐོག་ལ་ཨ་ནི་སྐུ་ངོ་མཆོག་ནས་བཀའ་སློབ་ཕེབས་པ་རེད། ཨ་ནི་རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་ག་རེ་ཞུ་དགོས་རེད། གལ་ཆེན་དོན་ཆེན་གྱི་མང་པོ་ཅིག་འདུག་སེ་ཕེབས་ཡོད་རེད། ཨ་ནི་གསན་ཡ་རེད། བཀའ་སློབ་གནང་བ་དང་དྲི་བ་དྲིས་ལན་དེ་འདྲའི་ལེའུ་ཅིག་ཡོད་ས་ཡོད། དེ་འདྲ་སོང་ཙང་དེ་ནས་དངོས་གནས་མང་པོ་ཅིག་གིས་ཞུ་མ་དགོས་པ་བྱས། ཡིན་ནའང་གནད་འགག་ཆེ་དེ་གཅིག་ཚིག་གཉིས་ཅིག་ཞུ་དགོས་ཡ་ཅིག་ལྷག་གི་འདུག་ད་ལྟ་འདི་ལ་དེང་སང་འགྲེམས་སྟོན་ཁང་གཉིས་ཀྱི་གནད་དོན་ཅིག་ལྷག་བྱས། ཚོགས་ཁག་ཁག་གི་དབུ་ཁྲིད་ཀྱིས་ལས་འགུལ་གཞི་རྒྱ་ཆེ་བ་ཐེངས་མ་གཅིག་གཉིས་ཅིག་འདུག་སེ་སྤེལ་ཡོད་རེད། ད་ལྟ་གཞོན་ནུ་དང་ས་གནས་ཀྱི་SFT་གི་ད་ཐབས་བྱུང་བྱུང་མི་ཚ་བོ་ཞིག་ད་ལྟ་གཟའ་ཉི་མ་མང་ཆེ་བ་འདི་ང་རང་ཚོ་བོད་པ་གི་མི་ཚབ་སྐུ་ཚབ་བྱས་ཀྱི་ཐག་པ་ལས་འགུལ་ཅིག་སྤེལ་གྱི་ཡོད་ཅེས། ད་དེ་རིང་མི་མང་མང་པོ་ཅིག་འདི་ཐེབས་ཆེར་བསྐྱངས་པ་སོང་ཙང་གང་ཐུབ་ཅི་ཐུབ་ཀྱིས་གཟའ་ཉི་མ་ལ་ང་ཚོ་ཆུ་ཚོད་1 2 3་ག་ཚོད་བསྡད་དགོས་ཀྱི་ཡིན་ན་གང་མང་མང་ཅིག་ཕ་གིར་ཕེབས། ཨ་ནི་ལས་འགན་སྐུ་ངལ་སྤེལ་མཁན་གྱི་རྒྱུན་ལས་རེད། ཚོགས་གཙོ་རེད། མི་མང་པོ་ཞིག་རྟག་པར་གདོང་པ་གཅིག་པ་གཅིག་རྐྱང་50 60་རྟག་པར་རྒྱག་བསྡད་མཁན་དེ་ག་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་འདུག་བྱུང་སོང་། དེ་ནས་དོན་ཚན་གཉིས་པ་ཅིག་འདི་གི་གཟའ་ལྷག་པ་བར་དོ་རེད་ཤག་དེ་རིང་ཕྲུ་གུ་བཟང་སྤྱོད་སློབ་གྲྭ་ཕྲུ་གུ་ཡོད་རུང་མེད་ཀྱང་རུང་། ང་རང་ཚོ་ཕ་མ། དེ་རིང་གི་ཕོ་གསར་ན་གཞོན་སང་ཉིན་གི་ཕ་མ་མ་འོངས་པ་གི་སོན་རྩ་རྣམ་པ་ཚོ་རེད། ད་ལྟ་ལི་ལང་ཀུ་སློབ་གྲྭ་གི་ཨང་ཁུ་ལུ་སུང་དུ་ལ་ལང་གི་ཁྲིད་པའི་དང་ཨུ་བག་ཕ་རན་སི་གི་འཛིན་གྲྭ་12་ལ་བོད་ཀྱི་སྐད་ཡིག་དེ་འདམ་ཀ་སྐད་ཡིག་ནང་ཚུད་ཡ་བྱས་ཏེ་པི་ཊི་ཤིན་ཟེར་ས་ཡིག་ཅིག་འདུག་གི་འདུག་ཨ། ད་ལྟ་བར་དུ་2000་རག་ཤག་རྣམ་པ་ཚོ་ལ་སྐུ་མཁྱེན། ང་ཚོ་དེ་དོན་གཅོད་རེད། བོད་རིགས་ཚོགས་ཁག་རེད། ཚོགས་སྡེ་ཁག་གི་སྐད་འཕྲིན་གྱི་བརྒྱུད་ནས་ད་ལྟ་མཚན་རྟགས་བསྡུ་ཡག་གི་ལིང་ཁི་ཟེར་གི་འདུག་བ། དྲ་ཐག་དེ་རྣམ་པ་ཚོར་ཡང་བསྐྱར་བཀྲམ་གི་ཡིན། ད་ལྟ་ས་ཡིག་གང་མང་མང་ཅིག་རྒྱབ་རོགས་གྱིས། ད་ལྟ་ང་ཚོ་ལིན་ལང་ཀུ་ཟེར་ཤེས་ཀྱི་རེད་བ། ཕ་རན་སི་ཤར་ཕྱོགས་སྐད་ཡིག་སྡེ་ཚན་མཐོ་རིམ་སློབ་གྲྭ་གི་ད་ལྟ་དགེ་རྒན་ཆེན་མོ་ཧྥང་སོ་ཨོ་བན་སི་དང་སི་མོན་ཀ་མིལ། ཨ་ནི་ང་རང་ཚོ་དེ་དོན་གཅོད་རེད། བོད་རིགས་ཚོགས་པ་རེད། ཚོགས་སྡེ་ཁག་དེ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ནས་ཞབས་ཞུ་ཚོགས་པ་ཤུགས་ཆེན་པོ་ཅིག་བཙུགས་ཡོད། བདུན་ཕྲག་རྗེས་མ་གི་ཚེས་21་ལ་ཕ་རན་སི་གི་ད་ལྟ་ཤེས་རིག་ལས་ཁུངས་ལ། ཤེས་རིག་ལས་ཁུངས་ཀྱི་བཀའ་བློན་གྱི་སྐུ་ཚབ་མཉམ་དུ་དབང་འདུས་བོད་ཀྱི་རག་ཤག་ཐེངས་མ་དང་པོ་ཞིག་དེའི་སྔོན་ལ་ང་རང་ཚོ་གི་ཞུ་ཡིག་དེ་ལ་ལྗིད་ཁོག་ལེན་ཡ་བྱས་ཏེ། ཨ་ནི་གཞུང་གི་ངོས་ནས་རྒྱབ་གཉེར་ཡི་གེ་གནང་ཡོད་དོན་གཅོད་བྱས་ནས། ཡང་ང་རང་ཚོ་ས་གནས་ཀྱི་མི་མང་ཕྲུ་གུ་ཚོ་ལ་མ་འོངས་པ་སོ་སོ་གི་སྐད་ཀྱི་ཐོག་ནས་ལང་གི་ཨོབ་ཤི་ནལ་ཟེར་ནས་གདམ་ག་སྐད་ཡིག་ངོ་བོ་ཐོག་ནས་བོད་ཡིག་བསླབ་ཡ། བོད་ཡིག་ཐོག་ནས་ཡིག་རྩིས་ཡོང་ཡ་ཐོག་ལ་ད་ལྟ་ཚ་ཚ་འུར་འུར་སྒྲོག་བཞིན་པའི་ལས་འགན་འདི་རེད། དེ་ཐོག་ལ་རྣམ་པ་ཡིན་གཅིག་མིན་གཅིག་ས་ཡིག་ཅིག་རྒྱབ་རོགས་བྱེད་དེ་ཞུ་འདོད་བྱུང་སོང་། ཨ་ནི་མཐའ་མ་ངས་འདི་ཧྥ་རན་སི་ནང་ནས་ད་ལྟ་སྐུ་མགྲོན་གཉིས་ཀ་ད་ལྟ་འཚམས་འདྲི་ཞུ་བའི་ངས་སྐད་ཆ་ཏོག་ཙམ་འབོད་སྐུལ་གྱི་ཚུལ་དུ་དོན་ཚན་འདི་གཉིས་ཀ་ལ་མིའུ་ཟིག་གེ་མིག་མདུན་ལ་གོ་སྒྲིག་བྱེད་མཁན་སུ་ཡིན་ན་ཁྱད་པར་ཡོད་མ་རེད། བོད་ཀྱི་རྩ་དོན་གང་ཞིག་ཡོད་རེད་བ། SFT་དང་TYC་ས་གནས་གཞོན་ནུ་ད་ལྟ་བར་དུ་འདི་བའི་ལས་འགུལ་ཁ་ཤས་ཤིག་ཁོང་ཚོ་གིས་སྣེ་ཁྲིད་ཡོད་རེད། མང་པོ་འདི་རིགས་དང་གང་ཐུབ་ཅི་ཐུབ་བོད་ཕྲུག་ཀུན་གྱིས་ད་ཆ་གནམ་ས་གྲང་མོ་འདུག་ཨ་ནི་ལས་འགུལ་ལ་མཉམ་ཞུགས་གནང་རོགས་གྱིས། ཕ་རན་སི་གི་འབྲེལ་ཡོད་ཚན་པ། ཁྱེད་རང་ཚོ་ལས་འགུལ་དེ་མུ་མཐུད་ཀྱིས་སྤེལ་དགོས་ད། རྩ་བ་ནས་བཞག་རྒྱུ་ཡོད་མ་རེད། ཉི་མ་གཅིག་འགྱུར་བ་གཏང་དགོས་རེད་ཟེར་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ནས་མཉམ་ཞུགས་གནང་རོགས་གྱིས། མཉམ་ཞུགས་མི་བྱེད་མ་ཐུབ། ཚོང་གཉེར་གྱི་དུས་ཚོད་མེད་ན་པེ་ཤ་སྤྲད་རོགས་གྱིས། ཁོང་ཚོ་ལ་ཞལ་འདེབས་སྤྲད་རོགས་གྱིས། དེ་དུས་ཚོད་བཏང་མ་བཏང་དངུལ་སྤྲད་བ། ཨ་ནི་མི་གཞན་པ་ལ་འགྲོ་རོགས་བྱེད་ལ། ད་གང་ལྟར་ང་ཚོ་ལས་འགུལ་དུ་བོད་ཀྱི་རྩ་དོན་གྱི་ཐོག་ལ་བོད་ཟེར་མཁན་དེ་བོད་མི་རིགས་དང་བོད་རྒྱལ་ཁབ་ལ་བོད་ཟེར་ཊི་བེཊ་ཟེར་མཁན་དེ་ང་ཚོ་གི་ནོར་གྱི་རྩ་བ་ཆེན་པོ་ཅིག་ང་རང་ཚོ་ངོ་བོ་གཏན་འབེབས་བྱེད་ཡ། རྒྱལ་ཁབ་དང་མི་རིགས་རིག་གཞུང་གི་མིང་དེ་ད་ལྟ་སོབ་གི་འདུག་བ། དེ་འཐབ་རྩོད་ཀྱི་གཙོ་ཆེ་སྐབས་བབ་ཀྱི་ལས་འགན་གལ་ཆེ་ཤོས་དེ་རེད། དེ་ལ་ད་ལྟ་གནང་ཆོག་མ་ཆོག་རྣམ་པ་ཚོ་གང་ཐུབ་ཀྱིས་མཉམ་ཞུགས་བྱ། དཔལ་འབྱོར་ཞལ་འདེབས་སྤྲད་ཡ། སྤྱི་ཚོགས་དྲ་ལམ་ནང་ལ། སྤྱི་ཚོགས་དྲ་ལམ་མང་པོ་ཅིག་བེད་སྤྱོད་བཏང་ཤེས་ཀྱི་མི་འདུག་ལའིཀ་སྤྲད་ཤེས་མཁན་མང་པོ་མི་འདུག་ར། པག་ཏ་ཞི་ཤེར་ཟེར་གྱི་འདུག་ཡིན་གཅིག་མིན་གཅིག་བྲིས་དགོས་ད། སོ་སོ་ལས་འགུལ་སྤེལ་ན་ཁྱེད་རང་ཚོ་གྲོགས་པོ་གྲོགས་མོ་མང་པོ་ཡོད་ར། བརྒྱ་ཕྲག་སྟོང་ཕྲག་འཛམ་བུ་གླིང་ཡོངས་ལ་སྤེལ། རྒྱ་མཚོ་གི་རྦ་རླབས་ནང་གི་ཆུ་ཐིགས་པ་ཅིག་ང་ཚོ་བོད་ཀྱི་གནས་ཚུལ་དེ་དུས་ནས་དུས་སུ་སྤྱི་ཚོགས་དྲ་ལམ། ཨིན་སི་ཊ་གྷ་རམ། ཕེ་སི་བུག་ཊུ་ཝི་ཊར་ག་རེ་བེད་སྤྱོད་གཏང་གི་ཡོད་ན་ཤེར་བྱས་ཏེ་ཡིན་གཅིག་མིན་གཅིག་ནས་ཤེར་བྱས་ཟེར་བ་ནེམ་ཡ་ཅིག་དེ་ནེམ་ཤེས་རོགས་བྱོས། མང་པོ་ཞིག་དེ་ཡག་པོ་ཞིག་ནེམ་ཤེས་དེ་ནེམ་ཡ་ལ་སྐར་ཆ་གཅིག་མ་གཏོགས་དགོས་ཀྱི་མ་རེད་བ། དེ་གང་མང་མང་མཉམ་ཞུགས་བྱས་མཚམས་མཚམས་དཔལ་འབྱོར་གྱི་ཞལ་འདེབས་བྱེད་རོགས་བྱོས། འོ་དེ་ཅིག་ཞུ་འདོད་བྱུང་། མཐའ་དོན་དེ། ད་ལྟ་བོད་ཡིག་བེ་ཀ་ལོ་ཡ་ཚུད་ཡ་ཐོག་ལ་པི་ཊི་ཤན་ལ་ས་ཡིག་རྒྱག་རོགས་བྱེད། དེ་ཞུ་འདོད་བྱུང་། དེ་ངེས་སོང་། ཡག་པོ་ངེས་སོང་། དོན་ཚན་གཉིས་ཞུས་ཡོད་ད། ཨ་ཡ། Donc, monsieur Julien Bacha, il est le maire, il est à second mandat, je crois. Deuxième mandat. Donc, ཁོང་གྲོང་ཁྱེར་སྤྱི་ཁྱབ་གསར་པ་རེད། Donc, nous avons toujours, c'est encore demain. Merci. Merci beaucoup, merci beaucoup. ད་དུས་ཚོད་དེ་ནས་དུས་ཚོད་ལས་མ་དགོས་ཡ་ཅིག་མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མིའི་རང་དབང་ལ་དཔལ་ལ་རོལ་ཡས་ཀྱི་དུས་ཚོད་ཤར་བ་དང་བཅས་ཏེ་ནི་ངས་འདི་ནས་མཚམས་བཞག་པ། ཐུགས་རྗེ་གནང་། སྐུ་ངོ་ཐུབ་བསྟན་རྒྱ་མཚོ་ལགས། ད་ནི་ཁོང་རྣམ་པ་གཉིས་གསུང་བཤད་གནང་ཡག་དེའི་ཐོག་ལ། གསུང་བཤད་གནང་ཡག་འབོད་སྐུལ་ཞིག་གནང་རོགས་གནང་། En fait, d'abord, on va demander à monsieur le maire dire un mot de... Merci. Juste quelques mots très rapidement. Alors, je suis désolé, je vais être obligé de faire en français. D'abord, vous dire mon émotion de vous voir si nombreux et de voir la joie et la ferveur, l'émotion que vous avez tous ensemble aujourd'hui. Féliciter encore les jeunes de Saint-Gratien et l'association qui a fait un très beau spectacle tout à l'heure. Bravo à vous. Se réjouir évidemment et remercier le Sikyong de bien vouloir avoir choisi Saint-Gratien pour venir. Et c'est vraiment un grand honneur et je vous remercie encore. Merci infiniment de votre présence. Un merci tout particulier à notre ami Thupten qui est là depuis longtemps et que je connais et que j'apprécie énormément. Donc merci infiniment, cher ami. Et puis avoir un mot pour Jacqueline, puisque c'est elle qui m'a fait découvrir cette culture et cette relation entre Saint-Gratien et le Tibet. Donc vraiment, vous pouvez lui faire un tonnerre d'applaudissements parce qu'elle a fait un travail extraordinaire pour votre communauté. Et elle continue de se battre au travers du CNOA pour vous. Donc vraiment, vous pouvez encore une fois faire un tonnerre d'applaudissements parce qu'elle est là pour vous à chaque instant. Et puis vous dire, voilà, la joie de vous recevoir et la joie de voir parmi vous cette volonté à la fois évidemment de porter vos valeurs, mais de vivre dans la République française. J'ai été très touché par la Marseillaise que vous avez chantée tout à l'heure. Donc voilà, merci infiniment. Vive le Tibet libre, vive l'amitié franco-tibétaine. Free Tibet. Ça sera à tour de madame de dire quelques mots. Merci. Merci Thupten. Je suis extrêmement émue aujourd'hui de vous accueillir ici. C'est pas la première fois que nous faisons des événements, mais vous savez l'attachement que j'ai pour vous tous. Alors merci Julien de m'avoir fait applaudir, mais je voulais juste vous dire que cette amitié que j'ai, ce soutien que j'ai depuis plus de 20 ans pour le Tibet, la cause tibétaine et les Tibétains, font qu'aujourd'hui vous êtes nombreux ici chez moi. Donc je suis vraiment très très heureuse. Dire au Sikyong que j'ai rencontré, ben, c'est la quatrième fois que nous nous voyons. La première fois que nous nous sommes vus, c'était à Washington. Puis après, à Dharamsala, où je suis allée l'année dernière. Puis, effectivement, à Paris, au Sénat. Et là, aujourd'hui, à Saint-Gratien. Donc, c'est un signe si nous nous voyons si souvent. Juste vous dire que, d'abord, effectivement, la communauté tibétaine de Saint-Gratien, je suis fière qu'elle soit aussi nombreuse aujourd'hui. Et je voudrais tout particulièrement leur transmettre mes amitiés, féliciter les enfants qui nous ont offert un joli spectacle. Mais pour vous dire aussi qu'il faut vous battre. Il faut vous battre parce que, à travers le monde, on n'a pas le droit de gommer une culture, on n'a pas le droit de gommer une religion, on n'a pas le droit de gommer une tradition, on n'a pas le droit de gommer une langue, quel que soit le moyen, quel que soit le lieu. Donc vraiment, il y a un vrai combat à mener. Bon, je serai toujours là pour être à vos côtés, parce que, comme l'a dit le Dalaï Lama, cette voie du milieu, cette voie de la sagesse, nous devons la porter pour préserver ce que vous êtes. À travers le monde, il y a trop de puissances qui veulent gommer les petites unités si importantes. Vous l'êtes, donc battez-vous et je serai toujours à vos côtés, sans état d'âme et sans langue de bois. Vraiment. Donc, voilà. Et ce signe aujourd'hui, vous êtes là à Saint-Gratien, ça me fait vraiment un immense plaisir de partager évidemment avec Thupten, avec le bureau du Tibet, avec toutes celles et tous ceux que je croise régulièrement. Et nous allons organiser un colloque aussi prochainement au Sénat pour montrer combien le plateau tibétain a un enjeu géopolitique essentiel pour le monde. Pour le monde. Donc voilà, je suis très très heureuse de partager ce moment avec vous. Et mille merci pour cette merveilleuse Marseillaise. Et mille merci pour l'amitié que vous avez à mon égard. Merci à vous toutes, merci à vous tous. Merci. མཛད་རིམ་བརྒྱད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ང་གཅིག་པོ་བཞག་བྱས། གསན་གྱི་འདུག་གས། རྣམ་པ་ཚོ་རྒྱབ་ལོགས་གསན་གྱི་འདུག་གས། གོ་གི་འདུག་ཨོ། ཡ་ཡ། ཐུགས་རྗེ་ཆེ། ད་དེ་རིང་འདི། ཟླ་ཉིན་ཕལ་ཆེར་སྤྱི་ཟླ་12་ཟེར་བ་ཡིན་པ་ཡོད་བསམ་བྱུང་། ཟླ་ཉིན་སྤྱི་ཟླ་12་ལ་ཡ། ད་ངས་སྲིད་སྐྱོང་འགན་འཁྱེར་བྱས། ཨ་ནི་ཐེངས་མ་དང་པོ། པེ་རིས་མང་ཚོགས་དང་། བོད་རིགས་མང་ཚོགས་དང་མཇལ་ཡག་གི་གོ་སྐབས་འདུག་བཞིན་བྱུང་བ་རེད། ཨ་ནི་སྔས་མ་ནས་ངས་ཞུས་པ་ནང་བཞིན་བྱས་ནས། ལོ་5འི་ནང་ལོགས་ལ་ཡ། ཐེངས་མ་གཉིས་ས་གནས་རེ་རེ་རེ་ལ་བཅར་ཐུབ་པ་བྱེད་ཀྱི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས། ཨ་ནི་ད་རིང་ཐེངས་གཉིས་པ་དེ་ད་དེ་བཅར་བྱས། ཨ་ནི་རྣམ་པ་ཚོ་མཇལ་ཡག་གི་གོ་སྐབས་བྱུང་བ་དེ། དཔེ་མི་སྲིད་དགའ་པོ་བྱུང་། དེ་མི་སོང་ཙང་ད་རིང་དེ། རྣམ་པ་ཚོ་མང་པོ་ཞིག་ཕེབས་ཤག་འདི་ས་གནས་ཀྱི་གྲོས་ཚོགས་གོང་མའི་གི་འཐུས་མི། མེ་ཌམ་ཇ་ཁུ་ལིན་དེ་ཕེབས་པ་རེད། ད་ཁ་སང་ཟླ་ཉིན་དང་ད་ལོ་བར་ལ་ང་ཚོ་ཡང་སེ་ཡང་སེ་མཇལ་ཡས་ཀྱི་གོ་སྐབས་འདུག་བཞིན་བྱུང་སོང་། ཨ་ནི་མེ་ཌམ་ཇ་ཁུ་ལིན་དང་མོ་རང་གི་ཕྱག་རོགས་གྲོས་ཚོགས་གོང་མའི་ནང་སེ་ནེཊ་ནང་ཡང་ཨ་ནི་ཕྱག་རོགས་ཁག་ཅིག་རྡ་རམ་ས་ལ་ལས་ཕེབས། ང་ཚོ་དེ་ད་འབྲེལ་བ་ཡག་ཐག་ཆོད་འདྲ་བོ་ཅིག་བྱུང་བསྡད་ཡོད་རེད། དེའི་ས་གནས་ཀྱི་སེན་གྷ་ར་སིའོན་གྱི་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་ཡང་ཆགས་བསྡད་ཀྱི་ཡོད་དུས། ད་རིང་ཆེད་མངགས་དེ་ཕེབས་བྱས་ཅིག་ང་ཚོ་བོད་པ་ལ་ཡང་རྒྱབ་སྐྱོར་སྟོན་ཡ་རེད། ད་ནང་བཞིན་བྱས་ནས་དེའི་ས་གནས་རང་ཆ་བཞག་གི་ཡིན་པ་ཡིན་ན་འདས་པའི་ལོ་10འི་ནང་ལོགས་ལ་ཡང་ང་ཚོ་བོད་རིགས་དེ་གསར་དུ་ཕེབས་མཁན། ད་ཅིག་བསྡད་ཡོང་དུས་ཙམ་པ་ལ་ཡ་ད་རོགས་པ་ཞེ་དྲག་གང་ཡང་ཡོད་མ་རེད། དེ་ས་གནས་ནས་ཅིག་ཕྱག་རོགས་གང་གནང་བ་དེ་ཁོ་རང་སྔོན་མ་གྲོང་སྡེ་སྤྱི་ཁྱབ་གནང་པའི་སྐབས་ལ་བྱས་ནས་ད་ལྟ་ང་ཚོ་བོད་པ་སྡོད་ཁང་མཁོ་སྒྲུབ་ཞུ་ཡ་དང་མཚོན་པའི་གི་ད་རོགས་མང་པོ་ཞེ་ཅིག་འདུག་བཞིན་གནང་ཡོད་རེད། ཨ་ནི་བོད་དོན་རྒྱབ་སྐྱོར་ལ་མཚོན་པ་ཡིན་ན་གྲོས་ཚོགས་གོང་མའི་ནང་ལོགས་ལ་ཡང་བོད་དོན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོའི་གི་འགན་དེ་བཞེས་གནང་གི་ཡོད་པའི་སོང་ཙང་། ཨ་ནི་ད་རིང་འདིར་ཕེབས་པ་དང་ད་གིན་བཀའ་མོལ་གནང་བ། བོད་དོན་ལ་ཡང་རྒྱབ་སྐྱོར་ད་ལྟ་མུ་མཐུད་ནས་གནང་བཞིན་པ་དང་མ་འོངས་པ་ཡིན་པ་ཡིན་ནའི་འདིའི་ལས་འགན་བཞེས་རྒྱུན་རིང་ལ་དང་ལས་འགན་གྲུབ་པའི་རྗེས་ལ་ཡིན་པ་ཡིན་ནའི་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་མུ་མཐུད་ནས་ཡོང་ཡ་ལ་རེ་བ་ཞུ་གི་ཡོད། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ལ་ཡང་ཨ་ནི་མེ་ཌམ་ཇ་ཁུ་ལིན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། That's all I know. Merci beaucoup. དེ་བྱས་ཨ་ནི་ད་ལྟ་མེ་ཡོར་ད་ཕལ་ཆེར་གསར་པ་ལོག་ཕྱིན་པ་འདྲ་ཡིན། སྤྱིར་བཏང་ཆབ་སྲིད་ནང་ལོ་20་ཕྱིན་སོང་ཞེས་གསུང་གི་འདུག་འདིའི་ས་གནས་ཀྱི་ད་གྲོང་སྡེའི་སྤྱི་ཁྱབ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ཡང་བོད་པ་ཚོར་རོགས་པ་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཐད་ཀར་ཡང་ཁོ་རང་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་ད་རིང་བོད་པ་ལ་ཡ་ཤ་ཚ་བྱེད་ཞེན་ཁོག་བྱས་བྱས་ད་རིང་འདིར་ཕེབས་པ་ཙམ་དུ་མ་ཡིན་པར་ད་ལྟ་ངས་ཞུ་ཡ་འདི་ཞུ་བསྡད་ཡོད། ད་ང་ཏོག་ཙམ་རྒྱུན་རིང་པོ་ཤེས་ཀྱི་རེད། ད་ག་ས་ང་ཚོ་ལོ་5་ནང་ཐེངས་མ་གཉིས་བར་ཐུག་གི་མེད་དུས་ཨ་ནི། ཁོ་ཚོ་བོད་སྐད་ནི་ཤེས་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་ལོག་ཐལ་ན་འགྲིག་གི་རེད་ཞུ་བའི་སྐབས་ལ་མེ་ཌམ་ཇ་ཁི་ལིན་ནི་ཆ་ཚང་ཞུ་གི་ཡིན་གསུང་གི་འདུག་མེ་ཡར་གྱིས་དེ་ཞུ་ཡས་འགྲོ་བྱས་རྗེས་ད་ཁོང་སྤྱི་འཐུས་ཀྱི་ཡི་གེ་ག་ས་སྐད་བསྒྱུར་ཡས་བྱས་བྱས་འདུག་བྱས་ཏོག་ཞུ་ཡས་གནང་སོང་། ཏོག་ཉོབ་པ་ཡིན་ན་ནང་ལོག་འགྲོ་འགྲིག་གི་རེད་ཅེས་ཞུ་བ་ཡིན། དེ་ཡིན་དུས་ཨ་ནི་གྲོང་སྡེའི་སྤྱི་ཁྱབ་ཀྱིས་འདི་ལ་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་རིང་འདིར་འདུས་པའི་གི་ད་སྐྱབས་གནས་དགེ་འདུན་ནང་ནས་རྒན་ལགས་གཅིག་འདུག་རྒན་ལགས་དབུས་པའི་གི་འདི་བཀུར་འོས་སྤྱི་འཐུས་རེད། དོན་གཅོད་ཀྱི་ལས་བྱེད་ཐུབ་བསྟན་ལགས་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་པད་མ་རིན་ཆེན་ལགས་དབུས་པའི་གི་རྒྱུན་ལས་རྣམ་པ་དང་ཨ་ནི་ཚོགས་གཙོ་ཟུར་པ་དང་རྒྱུན་ལས་ཟུར་པ་ཚོ་ཡང་དེར་ཕེབས་ཡོད་ས་རེད། ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་འདི་SFT་བོད་རང་དབང་སློབ་ཕྲུག་ཚོགས་པའི་འགན་བཞེས་མཁན་རྣམ་པ་ཚོ་ཡང་དེར་ཕེབས་ཤག་ཨ་ནི་ཁུངས་སོ་སོ་སོའི་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོགས་མི་ཚང་མ་ལ་ཨ་ནི་མང་ཚོགས་ཚང་མ་ལ་ད་རིང་སློབ་ཕྲུག་མང་པོ་ཞེ་པོ་ཅིག་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕེབས་ཤག་དེ་ཡིན་དུས་ཙམ་པ་ཚང་མ་ལ་ཡང་ངའི་བཀའ་ཤག་སྐབས་16་པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་བཀའ་མོལ་ཞུ་དགོས་ན་ནི་བཀའ་མོལ་ཞུ་ཡ་མང་པོ་ཞེ་པོ་ཅིག་རེད། ཁ་སང་ཉི་མ་ང་ཡོང་དུས་ངས་ཞུ་བའི་ཁེ་ན་ཌ་ལ་གཅིག་ཞུ་དུས་ཆུ་ཚོད་5་ཙམ་འགོར་བ་རེད་ཟེར། ད་ད་རིང་ཆུ་ཚོད་5་ཞིག་ད་འགོར་གི་མེད་ད་མི་ཤེས། ད་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་སྙིང་བསྡུས་བསྡུས་འགྲོ་ཞིག་ད་ང་ཚོ་ཡང་སེ་ཡང་སེ་བཅར་ཐུབ་ཀྱི་ཡོད་མ་རེད། ཐེངས་གཅིག་བཅར་བའི་ཞོར་ལ་ཡང་ད་ང་ཚོ་གོ་བརྡ་འཕྲོད་འཕྲོད་པ་ཅིག་བྱེད་ཐུབ་པ་ཡིན་ན། ང་དེ་སྲིད་སྐྱོང་དེ་བ་ཡོང་བ་རེད། སྐད་ཆ་བཤད་པ་རེད་ཟེར་ལབ། མི་མང་ཚོ་མགོ་སྦོས་ནས་ཕྱིན་པ་ཡིན་ན་འགྲིག་གི་ཡོད་མ་རེད། ད་མི་མང་ཚོ་ང་ཚོ་དེ་ཚོགས་ཚོགས་ཚར་བའི་རྗེས་ལ་ཡང་ཏོག་ཙམ་ཅིག་སི་སང་སང་འདྲ་པོ་བྱས་ནས་འགྲོ་དགོས་པ་རེད། དེ་ཡིན་དུས་ཙམ་པ་ཨ་ནི་གང་ཐུབ་ཐུབ་ཅིག་གནད་དོན་གང་མང་མང་ཅིག་སྒང་ལ་ཡང་བསྡུས་བསྡུས་འདྲ་པོ་ཅིག་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། ཡང་གནད་དོན་ཁ་ཤས་ཤིག་སྒང་ལ་ཡང་ཏོག་ཙམ་འགྲེལ་བཤད་རྒྱས་པ་དེ་འདྲ་ཞུ་དགོས་ཐུག་སྲིད་པ་རེད། དེ་ཡིན་དུས་དང་པོ་དེ་ངས་ག་དུས་ནས་འདི་ཞུ་འདོད་ཀྱི་ཡོད། ད་ང་ཚོགས་གཙོ་ཟུར་པ་བྱས་ཚོགས་གཙོ་བྱས་ཚར་བ་རེད། སྤྱི་འཐུས་ནང་ལ་ཡ་ད་སྤྱི་འཐུས་ལོ་20་བྱས་པ་རེད། ཚོགས་གཙོ་ལོ་7་དང་ཕྱེད་ཀ་བྱེད་ཤུལ་རིང་ག་ལ་རྒྱལ་སྤྱིའི་ནང་ལོགས་ལ་ཡ་སྐོར་རྒྱག་ཡ་གི་ཏོག་ཙམ་གོ་སྐབས་འདྲ་བྱུང་ཡོད་རེད། ད་ད་ལྟ་སྲིད་སྐྱོང་གི་མིང་ཅིག་འཁྱེར་བྱས་ལས་ཀ་བྱེད་བསྡད་ཀྱི་ཡོད་དུས་ཨ་ནི་སྲིད་སྐྱོང་གི་མིང་ཐོག་ནས་ད་ད་ལྟ་བར་དུ་རྒྱལ་ཁབ་27་ནང་ལ་སྐོར་རྒྱབ་ཚར་བ་ཡིན། ཨ་ནི་བོད་པའི་གཞིས་ཆགས་ཁག་ཚང་མ་ལོགས་ལ་ཡང་སྐོར་ར་བརྒྱབ། ད་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་བྱས་ནས་ཁ་སང་ཚེས་3་ནས་བྱས་བྱས་ཉི་མ་གཅིག་བསྟན་འཛིན་སྒང་བྱས། ཉི་མ་གཅིག་རྟ་དབང་བྱས། ཁ་ད་འབུམ་སྡེ་ལ་བྱས། ཉི་མ་གཅིག་རྟ་དབང་བྱས། ཉི་མ་གཅིག་ཤི་ལོང་བྱས། དེ་ནས་ཚུར་ཤི་ལི་གུ་རི་ཉི་མ་གཅིག་ཨ་ནི་ཀ་ལིམ་པོང་ཉི་མ་གཅིག་སྒང་ཏོག་ཉི་མ་གཉིས། ཨ་ནི་སྒང་ཏོག་ནས་ཚུར་གནམ་གྲུ་འཕུར་བྱས་ཡང་དགོང་དག་རང་ཚུར་ཡུ་རོབ་ཡོང་བྱས། ཁ་སང་པོར་ཊུ་གལ་ལ་ད་ང་ཚོ་ཐེངས་དང་པོ་རྒྱལ་བ་རིན་པོ་ཆེ་2001་དང་2007་ལ་ཡང་ཆིབས་བསྒྱུར་ཐེངས་གཉིས་གནང་གྲུབ་ཤག་པོར་ཊུ་གལ་ལ་ད་ལྟ་ང་ཚོ་མ་རེད་ཟེར། ད་ག་ཚོད་རེད། ཁ་སང་ཁེ་ཉིན་ཉི་མ་གཉིས་ཤིག་བོད་ཀྱི་པོར་ཊུ་གལ་ལ་དུས་ཚོད་བཏང་། དེ་ནས་ཚུར་སྦར་སི་ལོ་ན་ལ་ཡང་ཡོང་། ད་རིང་དེ་ད་ཧྥ་རན་སི་བྱས་བྱས་དོ་དགོང་ཕར་རྒྱ་གར་ལོག་འགྲོ་ང་ཡིན། ཟླ་བ་རྗེས་མ་ཡང་ཨ་མི་རི་ཀ་འགྲོ་དགོས་ཀྱི་ཡོད་རེད། དེ་བྱས་ཙམ་པ། འདུག་བྱས་བྱས་ད་ག་ཚོད་ཐུབ་ཐུབ་འདྲ་བོ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ས་ཆ་གང་མང་མང་ཅིག་སྐོར་ར་རྒྱབ་ཐུབ་ཡ་གི་འབད་བརྩོན་འདྲ་བོ་ཅིག་འདུག་བཞིན་ཞུ་བསྡད་ཀྱི་ཡོད་རེད། དེ་འདྲའི་ཞབས་ཕྱི་ཞུ་བའི་སྐབས་ལ་གྲུབ་འབྲས་ཕྲན་བུ་ཕྲན་བུ་རེ་ཞིག་ཐོན་པ་ཡིན་ན། དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་འདི་ང་དེ་མི་གསོན་པོ་དཔང་པོ་ཡིན་ད་ཟེར་ནས་ངས་ཞུ་གི་ཡོད། ག་རེ་ཟེར་ན། ང་སྤེན་པ་ཚེ་རིང་མི་དཀྱུས་མ་ཅིག་རེད། ཅང་ས་ད་མི་གི་འོག་ལ་བཞུགས་ཡོད་རེད། ད་ང་དེ་མིང་བརྗོད་པའི་སོང་ཙང་ང་རྐུབ་བཀྱག་དེ་གང་བསྡད་ཡོད་རེད་མ་གཏོགས་ཅིག་གིས་ངའི་སྦེལ་ཀོབ་གཞིས་ཆགས་ལ་ཡ་སྐྱེས་ཤིག་ཡོད་རེད། ངའི་གཞིས་ཆགས་གཅིག་པ་དེ་འདྲའི་ཏན་ཏན་འདི་ན་ཡོད་ཀྱི་རེད་བསམ་གི། ང་དང་ལོ་མཉམ་དེ་འདྲ་ཡིན་པ་ཡིན་ན་ནི་ང་ཚོ་ཆུང་ཆུང་སྐབས་ལ་ཡ་དཀའ་ལས་ག་ཚོད་བརྒྱབ་ཡོད་མེད་དེ་ཤེས་ཀྱི་རེད། ང་ལས་ཆུང་བ་ཚོ་ཡིན་ན་ནི་ང་ཚོ་ཞེ་དྲག་མཐོང་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཡི་མི་དཀྱུས་མ་དཀྱུས་རྐྱང་ཞིག་བྱས་རེད་བ། ཞིང་པའི་སྤུ་གུ་གཅིག་ལ་སྐྱེས་པ་རེད། ཞིང་ཁ་གི་དཀའ་ལས་བརྒྱབ་བརྒྱབ་བརྒྱབ་ནས་ཡང་འཚར་ལོངས་བྱས་ནས། ཨ་ནི་ཆུང་དུས་ནས་བྱས་ནས་ཕ་མས་སློབ་གསོ་བརྒྱབ་བྱས། གཞུང་དབང་སློབ་སྦྱོང་ཐོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཞབས་ཞུ་གི་རེད། བོད་མི་མང་ཞབས་ཞུ་གི་རེད་བྱས་བྱས་འདུག་བྱས་ནས་སློབ་གསོ་བརྒྱབ། བོད་ནང་ལོགས་གནས་སྟངས་ག་རེ་ཡིན་མིན་དེ་ཚོ་འགྲེལ་བཤད་བརྒྱབ་བྱས། སོ་སོ་ཡིན་ནའི་ཆུང་ཆུང་སྒང་ལ་ཡང་དོ་སྣང་འདྲ་བོ་ཞིག་སྤྲད་ནས། གཞན་པ་ང་ཚོ་བོད་པ་ལ་ཡང་གོམས་གཤིས་སྡུག་ཅག་ཞེ་པོ་ཅིག་ཡོད་རེད་བ། མི་རྒན་པ་ཚོ་འཛོམས་ནས་སྐད་ཆ་བཤད་བསྡད་དུས་ཙམ་པ། འོ་ད་སྤུ་གུ་མི་རྒན་པ་སྐད་ཆ་བཤད་པ་ཁྱེད་རང་ཚོ་སྤུ་གུ་ཚོ་ཉན་དགོས་མ་རེད། རྒྱུགས་རྒྱུགས་རྒྱུགས་ཟེར་ལབ་ཤོག་རེད། དེ་གོམས་གཤིས་དེ་ཡག་པོ་རེད་མི་འདུག་བསམ་བློ་བཏང་དུས་ཙམ་པ། ག་རེ་ཟེར་ན་སྤུ་གུ་ཆུང་ཆུང་སྒང་ལ་རིག་པ་གྲུང་པོ་ཡོད་རེད་བ། དེ་ཡིན་དུས་ཕ་མའི་གི་སྐད་ཆ་བཤད་ས་ལྷག་པར་དུ་བོད་ནང་ལོགས་གནས་སྟངས་དང་དེ་ཚོའི་སྒང་ལ་བཤད་བསྡད་དུས་ཙམ་པ་དྲན་པ་ལ་ངེས་པོ་ཞེ་དྲག་ཡོང་གི་རེད། དེ་ཡིན་དུས་ཙམ་པ་གཞོན་སྐྱེས་ཚོ་ལ་ཡ་གཅིག་རྒན་པའི་སྐད་ཆ་བཤད་དུས་ཙམ་པ་དེའི་བར་ལ་མ་བསྡད་ཟེར་ཡ་བཟོ་འདྲ་དེ་ཚོ་དྲན་པ་དེ་གསུང་རྒྱུ་མི་འདུག་དེ་ཁོ་གཞོན་སྐྱེས་ཚོ་སོ་སོ་སོས་དོ་སྣང་སྤྲད་པ་ཡིན་ན་མི་ཆུང་ཆུང་སྒང་ནས་ཉན་ན་ཨ་ནི་དེ་ནས་ཀླད་པའི་ནང་ལོགས་ལ་ཡ་དྲན་པ་དེ་མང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 ་བསགས་བྱས་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཨ་ནི་མི་ཚེ་ལ་ཕན་པ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་ཕར་ཚུར་འགྲོ་བསྡད་དུས་ཙམ་པ་ལ་ཡ་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་རེད། མི་དཀྱུས་མའི་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་རེད། དེ་ཚོ་མང་ཆེ་བ་ཅིག་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་མྱོང་མཁན་དང་། རྒྱལ་བ་རིན་པོ་ཆེ་གི་གསུང་ཐོས་མྱོང་མཁན་དང་། ཨ་ནི་སྐུ་མདུན་ལ་ཡང་དད་པ་ཡོད་མཁན་དེ་འདྲའི་ཤ་སྟག་ཅིག་ཆགས་བསྡད་ཡོད་དུས་ཙམ་པ། ང་ཚོ་མི་དཀྱུས་མ་ཅིག་གིས་ཞེ་པོ་ཕྱིན་བྱས་ང་ཚོ་འཇོན་བཞག་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ལྟ་བར་དུ་འདས་པའི་ལོ་65རིང་ལ་ཡ་བོད་པའི་གནད་དོན་འདི་མ་བརླག་པ་བྱས་བྱས་གསོན་པོ་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཉིད་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་མ་གཏོགས་ཅིག་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་གཞན་པ་ཅིག་ཞེ་པོ་འཇོན་ཡིན་མདོག་མདོག་བྱས་པ་ཡིན་ན། ད་དེ་དངོས་ཡོད་བསྡད་ཀྱི་ཡོད་མེད་དེ་ཁྱེད་རང་ཚོ་མཁྱེན་གྱི་མ་རེད་བ། ད་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཀྱི་ཡོད་རེད། ལོ་རྗེས་མ། ད་དགུང་ལོ་90ཕེབས་ཀྱི་ཡོད་དུས་ཙམ་པ། ཨ་ནི་ད་སྔས་མ་ནང་བཞིན་བྱས་ནས་ཕར་ཚུར་ཆིབས་བསྒྱུར་གནང་ཡ་དང་དེ་ཚོ་ཐོག་ལ་ཡང་ད་ཞེ་དྲག་ཉུང་དུ་ཕྱིན་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་ཕྲེང་བ་དེ་མི་མང་གི་རེ་བ་ཅིག་བཅོལ་བྱས་ཨ་ནི་རྐུབ་བཀྱག་དེ་སྒང་ལ་བསྐྱལ་བཞག་ཡོད་དུས་ད་ང་ཚོས་དཀའ་ལས་མ་བརྒྱབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་དབུ་འོག་དཔུང་འདེགས་ཞུ་མཁན་གཞན་པ་སུ་གཅིག་ཡོང་མ་རེད་བ། དེ་ཡིན་དུས་ཨ་ནི་ང་ཚོས་ད་ག་ཚོད་ཐུབ་ཐུབ་ཅིག་ཞུ་གི་ཡོད་པའི་སྐད་ཆ་རེད། དེ་ཡིན་ད་ལས་དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བྱས་ནས་ལས་དོན་སྒྲུབ་པ་བྱེད་པ་ལ་དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་པ་དེ་རྟོགས་པ་བྱ་དགོས་རེད་བ། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཀྱི་ཡོད། དགོངས་པ་སྒྲུབ་ཀྱི་ཡོད་ཟེར་ལབ། རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མིན་དེ་མ་རྟོགས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཡ་ཁོ་རང་ཡོང་མ་རེད། གཅིག་དེ་རེད། གཉིས་ནས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་པའི་སྐབས་ལ་ཡ་ཨ་ནི་ཅིག་སོ་སོའི་འདོད་པ་ཡོད་ན་སྐུ་མདུན་བཀའ་ཡིན་པའི་བཟོ་འདྲ་ཞིག་སོ་སོའི་འདོད་པ་མེད་ན་ཨ་ནི་སྐུ་མདུན་བཀའ་མིན་པའི་བཟོ་འདྲ་ཞིག་ད་དེ་རྒྱལ་བ་རིན་པོ་ཆེ་གཅིག་པོ་མ་རེད། ང་རང་ཚོ་རྩ་བའི་བླ་མ་སུ་འདྲ་ཞིག་ཡིན་པ་ཡིན་ནའི་བཀའ་གནང་ཡོང་དུས་ཙམ་པ་ལ་ཡང་སོ་སོའི་འདོད་པ་ཡོད་ན་འདི་བཀའ་ཡིན་པའི་བཟོ་འདྲ་ཞིག་དང་། འདོད་པ་མེད་ན་བཀའ་མ་ཡིན་པའི་བཟོ་འདྲ་བྱས་ཏེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། བླ་མའི་བཀའ་དེ་ཨ་ནི་སྤྱི་ཡོངས་ནས་རྟོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ཡིན་པ་ཡིན་ནའི་ད་བརྟན་བཞུགས་མ་བརྒྱབ་ན་མ་གཏོགས་ཅིག་གིས་བརྟན་བཞུགས་བརྒྱབ་པའི་སྐབས་དེ་རྒྱལ་བ་རིན་པོ་ཆེ་གིས་ད་ང་ལོ་བཅུ་ཕྲག་གཉིས་ལྷག་བསྡད་ཀྱི་ཡིན་ད་ཟེར་ནས་བཀའ་གནང་གི་ཡོད་རེད། ཨ་ནི་ཚད་མའི་ལུང་དང་། དེང་སང་རྒྱལ་བ་རིན་པོ་ཆེས་བཀའ་གནང་བའི་སྐབས་ལ་ཡ་གཟིགས་རྣམ་དང་དེ་ཚོའི་ཐོག་ནས་ཨ་ནི་རྟགས་དང་མཚན་མ་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་བཞུགས་ཡ་ཡིན་པ་དང་113བར་དུ་བཞུགས་ཡ་ཡིན་པའི་གི་ཚད་མའི་ལུང་དེ་འདྲ་ཡོད་དུས་དེའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་སྐུ་ཚེ་རིང་པོ་བརྟན་ཡ་གི་ཨ་ནི་ཐུགས་བསྐྱེད་འདི་ཡོད་པ་རེད་བ། ད་འདི་ཡོད་རེད་དེ། ཡིན་ནའི་ང་ཚོ་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་པ་འདི་གས་ཚོས་སྐུ་མདུན་གྱི་དགོངས་པ་ཇི་བཞིན་མ་འགྲུབ་པ་ཡིན་ན། ཨ་ནི་བླ་མའི་ཐུགས་ལ་ ཕོག་སྲིད་པ་རེད། བླ་མ་ཐུགས་ཕམ་ཡོང་སྲིད་པ་རེད། རྩ་བའི་བྱང་ཆུབ་སེམས་དཔའ་རེད། དེ་ཚོ་ཡོང་དགོས་ཡ་ཡོད་མ་རེད་དེ། ཡིན་ནའི་ད་བསྡད་མ་བསྡད་མི་འདུག་དགོངས་པ་ཡིན་ན་ཡང་སྐུ་ཚེ་རིང་པོ་མ་བསྟེན་ཡ་ཉེན་ཁ་དེ་ཡོད་པ་རེད། དེ་ཡིན་དུས་ང་ཚོ་བླ་སློབ་ཀྱི་དམ་ཚིག་འདི་ཡག་པོ་ཞེ་པོ་ཅིག་ཉར་དགོས་ཡ། བླ་སློབ་ཀྱི་དམ་ཚིག་ཉར་བ་བྱེད་པ་ལ་ཨ་ནི་སྐུ་མདུན་གྱི་བཀའ་དེ་ག་ཡང་སེ་ཡང་སེ་གསན་བྱས་དོན་རྟོགས་ལག་ལེན་ལ་འཁེལ་ཐུབ་པ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ཚོ་ཡང་སེ་ཡང་སེ་ཉན་པ་ཡིན། ཡང་སེ་ཡང་སེ་ཉན་བྱས་ནམ་རྒྱུན་ལྡན་གྱི་རྒྱལ་བ་རིན་པོ་ཆེའི་བཀའ་སློབ་གནང་ཡ་གཅིག་པུ་མ་ཡིན་པའི་གསུང་ཆོས་འདི་འདྲའི་སྐབས་ལ་ཡིན་པ་ཡིན་ནའི། ཆོས་ཀྱི་གསུང་ཆོས་ཀྱི་བར་བར་ལ་ཡ། ཨ་ནི་སྐུ་མདུན་གྱི་སྤྱི་ཚོགས་གནས་སྟངས་དང་ཆབ་སྲིད་ཀྱི་གནས་སྟངས་དང་སྔ་མོའི་སྒྲུང་དང་དེ་འདྲའི་གསུངས་བཞག་པ་མང་པོ་ཡོད་རེད། དེ་གའི་ཚང་མ་ཀློག་ནས་ཡར་སྒྲུག་བྱས། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་གང་ཡིན་པ་དེ་རྟོགས་ཐུབ་པ་བྱས་པ་ཡིན་ན། ང་ཚོ་ལས་དོན་སྒྲུབ་ཡ་ལ་ཕན་ཐོགས་ཀྱི་རེད། ཨ་ནི་རྒྱལ་བའི་སྐུ་ཚེ་བརྟན་ཡ་ལ་དངོས་གནས་དྲང་གནས་ཀྱི་ད་བརྟན་བཞུགས་ངོ་མ་དེ་འདི་ཆགས་འགྲོ་གི་རེད། གཞན་པ་ང་ཚོ་བརྟན་བཞུགས་ཕུལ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 ། མཐའ་མ་དེ་ལས་ཀ་བྱེད་ཡ་དེ་ཡང་སྐོར་ཕྱོགས་ལོག་ནས་བྱེད་ཀྱི་བསྡད། དེ་བྱས་བསྡད་པ་ཡིན་ན་ང་ཚོ་དོན་དག་རྩ་བ་ཉིད་ནས་འགྲུབ་ཡ་ཡོང་གི་མ་རེད། ག་རེ་ཟེར་ན། ངོ་ལྐོག་རྒྱབ་མདུན་མེད་པ་ཞེས་ལབ་ཀྱི་འདུག་ག། དེ་དུས་ཙམ་པ་ངོ་ལྐོག་རྒྱབ་མདུན་མེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གཅིག་གིས་མདུན་ནས་གཅིག་ཡིན་མདོག་མདོག་འདྲ་བོ་བྱས། ཨ་ནི་རྒྱབ་ནས་ཡང་གཞན་པ་ཅིག་བྱེད་ཀྱི་བསྡད་པ་ཡིན་ན་དོན་དག་འགྲུབ་ཡ་ཡོད་མ་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་སྐབས་16་པའི་འདི་ལས་ཀ་ག་རེ་བྱས་པ་ཡིན་ནའི་ཡང་སྔས་མ་ཚོ་གནང་ཡོད་མ་རེད་དེ་ཞུ་གི་མེད་ད། དེ་སྔས་མ་དེ་ཚོ་འགན་ངས་འཁྱེར་ཐུབ་མ་རེད། སྐབས་16་པའི་བཀའ་ཤག་འགན་དེ་ངས་འཁྱེར་ཐུབ་ཀྱི་རེད། དེ་ཡིན་དུས་ཙམ་པ་སྐབས་16་པའི་བཀའ་ཤག་གིས་ཆབ་སྲིད་ཀྱི་ལས་དོན་ག་རེ་བསྒྲུབས་པ་ཡིན་ནའི་དེ་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་གཙོ་བོ་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོ་སྒྲུབ་ཡག་གི་འབད་བརྩོན་ཞུ་གི་ཡོད་རེད། ད་ག་ནང་བཞིན་བྱས་ནས་སྤྱི་ཚོགས་ཀྱི་ཞབས་ཞུ་སྒྲུབ་དགོས་ཀྱི་ཡོད་པ་ཡིན་ནའི་རེད། འཛིན་སྐྱོང་གི་ལས་དོན་སྒྲུབ་དགོས་ཀྱི་ཡོད་པ་ཡིན་ནའི་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་གཙོ་བོ་ལ་གཞི་བཞག་བྱས་ཨ་ནི་ང་ཚོས་སྒྲུབ་ཡག་གི་འབད་བརྩོན་འགྲོ་དུས་འདུག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ལ་བསྐུར་བའི་ལས་འགན་གཙོ་བོ་དེ་ཆབ་སྲིད་ཀྱི་གནད་དོན་དེ་རེད། བོད་རྒྱའི་དཀའ་རྙོག་ཟེར་ཡ་དེ། བཅའ་ཁྲིམས་ནང་ལ་ཡང་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རེད། དེ་ཡིན་དུས་ཙམ་པ་ད་བོད་ཀྱི་བདེན་མཐའ་གསལ་དགོས་ཀྱི་ཡོད་རེད། བོད་བདེན་མཐའ་གསལ་ཡ་ལ་ཡ་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་པ། བོད་མི་མང་ཆེ་བ་ཅིག་གི་རྒྱབ་སྐྱོར་ཡོད་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་གནང་བ། འདི་ད་དབུ་མའི་ལམ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དབུ་མ་ཟེར་དུས་ཙམ་པ་དཀྱིལ་ཟེར་ཡ། གཞུང་ཟེར་ཡ། དབུས་ཟེར་ཡ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ད་ནང་ཆོས་ཀྱི་ལྟ་གྲུབ་ཅིག་གི་ཐོག་ནས་ཆབ་སྲིད་ཀྱི་ལ་ཡང་ཅིག་དཀའ་རྙོག་སེལ་ཡ་ལ་བེད་སྤྱོད་བཏང་ཡ་གི་དཀའ་རྙོག་སེལ་ཡ་ལ་ཡ་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདུག་བྱས་ནས་འཁོར་བ་རེད། དེང་སང་འཛམ་བུ་གླིང་ནང་ལོགས་ལ་སྐུ་མདུན་གྱི་དགོངས་པ་དེ་གཞི་བཞག་བྱས། ཨ་ནི་དབུ་མ་ཟེར་ཡ་གི་ཐ་སྙད་བེད་སྤྱོད་བཏང་ཡ་དང་། ཡང་ལམ་གསུམ་པ་ཟེར་ཡ་དེ་འདྲའི་བེད་སྤྱོད་བཏང་ཡ་དང་། དེ་ཚོ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ནས་བསྟུན་བྱས་འཛམ་བུ་གླིང་གི་ཆབ་སྲིད་པ་གཞན་པ་ཚོས་ཀྱིས་དཔེ་བལྟས་བྱས། ཨ་ནི་ཅིག་ལག་ལེན་ལ་འཁེལ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་དེ་ཚོས་ང་ཚོས་ཤེས་ཤེས་པ་འདྲ་བོ་ཅིག་རེད། དེ་ཡིན་དུས་ང་ཚོ་ཆབ་སྲིད་ཀྱི་ཐབས་ལམ་དེ་ཡང་དབུ་མའི་ཐབས་ལམ། རེད་བ། དབུ་མའི་གི་དགོངས་པ་དེ་ཡང་རྒྱལ་བ་རིན་པོ་ཆེ་ད་ལྟ་དེང་སང་བཀའ་སློབ་གནང་བའི་སྐབས་ལ་གསུང་གི་འདུག་བ། ཐོག་མར་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ་59་ནས་1973་ཙམ་བར་དུ་ང་རང་ཚོ་ཚང་མ་ལོག་གིས་འབད་བརྩོན་བྱེད་ཡ་དེ་བོད་ལ་ཡང་རང་དབང་སླར་གསོ་བྱེད་ཡ་དེ་རེད། རང་བཙན་སླར་གསོ་བྱེད་ཡ་དེ་དེ་ག་རང་ཐོག་ནས་ཕྱིན་པ་རེད། 1973་ཕྱིན་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་རྒྱའི་དཀའ་རྙོག་སེལ་ཡ་དེ་དབུ་མའི་ལམ་ནས་སེལ་དགོས་ཀྱི་འདུག་ཕྱིན་ནས་འདི་ཐོག་མར་བཀའ་མོལ་བྱུང་ཡ་དེ་དེ་དུས་བྱུང་སོང་། སྐབས་དེ་དུས་ཀྱི་བཀའ་ཤག་དང་སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཞོན་མཉམ་དུ་བཀའ་མོལ་འདུག་ཕྱིན་ནས་བྱུང་ནས། ད་73་ནས་ཕྱིན་ནས་མར་དགོངས་པ་འདུག་ཕྱིན་ནས་བཞེས་ཀྱི་བཞེས་ཀྱི་བཞེས་ཀྱི་བྱས་བྱས་78་ཀྱི་ལོ་མཇུག 79་འི་ལོ་འགོ་དེ་བ་ནས་ཨ་ནི་ཏེང་ཞའོ་ཕིང་དང་སྐུ་ངོ་རྒྱ་ལོ་དོན་གྲུབ་གཉིས་མཇལ་བའི་སྐབས་ལ་ད་རང་བཙན་མ་ཡིན་པའི་གི་ཨ་ནི་སྐད་ཆ་ག་རེ་བཤད་ནས་འགྲིག་གི་རེད་ཟེར་ཡ་དེ། དེའི་གི་གནད་དོན་འདིའི་ཐོག་ནས་ཨ་ནི་བོད་ནང་ལོགས་ལ་ཡང་ང་ཚོ་ཅིག་དངོས་ཡོད་གནས་ཚུལ་རྟོག་ཞིབ་བྱེད་ཡག་གི་ཆེད་དུ་སྐུ་ཚབ་ཁ་ཤས་ཅིག་བཏང་བ་རེད། 1982་དང་84་བར་ལ་ཡང་ཨ་ནི་བོད་རྒྱའི་གི་འབྲེལ་མོལ་འདྲ་པོ་ཅིག་ཡོང་ཡག་གི་ཐབས་ཤེས་ཡོད་དམ་མེད་ཟེར་འདི་འདྲའི་གི་རྟོག་ཞིབ་ཀྱི་ཆེད་དུ་སྐུ་ཚབ་བཏང་གནང་བ་རེད། དེ་ནས་ནི་བོད་ནས་ཚུར་ད་ཐོག་མར་80་གྲངས་ནང་ལོགས་ནས་བོད་ལ་ཏོག་ཙམ་གུ་ཡངས་འདྲ་པོ་ཅིག་ཏོག་ཙམ་བྱུང་བྱས། ད་སྐབས་དེ་དུས་ཀྱི་ཏེང་ཞའོ་ཕིང་གི་སྲིད་ཇུས་རེད། དེ་ནང་བཞིན་བྱས་ནས་ཧུ་ཡའོ་པང་དང་ཁོ་ཚོ་ཕྲན་གྱིས་ཏོག་ཙམ་གུ་ཡངས་བྱས་བྱས་80་གྲངས་ནང་ལོགས་ལ་བོད་ལ་གུ་ཡངས་ཀྱི་ཏོག་ཙམ་བྱུང་། ཨ་ནི་བོད་ནས་ཚུར་ད་ མི་ཚུར་སླེབས་ཐུབ་ཡས་དེ་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་པ་འདིའི་ཐོག་ནས། ད་ལྟ་ཁྱེད་རང་ཚོ་དེ་ཚུར་བོད་ནས་སླེབས་བཞག་ཡོད་དེ་འདྲ་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དགོངས་པ་འདིའི་ཐོག་ནས་ཨ་ནི་ཅིག་ལམ་ཁ་དུ་ཏོག་ཙམ་ཆད་པ་རེད་མ་གཏོགས་ཅིག་གིས་དེ་སྔོན་ནས་བོད་ནས་ཚུར་མི་ཡོང་ཐུབ་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ངས་སྤྱི་ཟླ་དགུ་པའི་7་3་ཞུས་པའི་སྐབས་ལ་ཁྱེད་རང་ཚོས་ཀྱི་ཐུགས་ལ་ག་རེ་དྲན་དགོས་ཀྱི་ཡོད་རེད་ཟེར་ན། 1966་ནས་1976་བར་དུ་རྒྱ་ནག་ཁྱོན་ཡོངས་དང་ལྷག་པར་དུ་བོད་ནང་ལོགས་ལ་ཡ་ད་གཏོར་བཅོམ་མང་པོ་ཞེ་པོ་ཅིག་བྱས་རྗེས། ཨ་ནི་རིག་གནས་གསར་བརྗེ་ཟེར་ཡ་དེ་ཕྱིན་བསྡད་པ་རེད་བ། དེ་འདྲའི་གི་དུས་ཚོད་དེ་ལ་ཡ་ད་བོད་ནས་ཚུར་མི་ཡོང་ཐུབ་ཀྱི་ཡོད་མ་རེད། ཕར་འགྲོ་ཐུབ་ཀྱི་ཡོད་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡ་ང་ཚོ་བོད་པ་ཚོ་ལ་ཡ་དོ་སྣང་དེ་ག་ཤེད་ཤུགས་ཆེན་པོ་ཞིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་བོད་དང་བོད་མི་ཟེར་ཡ་དེ་གི་ངོ་བོ་དེ་གནས་དང་མི་གནས་ཟེར་ཡ། ཆགས་དང་འཇིག་ཟེར་ཡ་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ཨ་ནི་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་བཞག་པ་དང་། དགོངས་པ་བཞེས་ཡ་དེ་ཡང་ང་ཚོ་བོད་ཆོལ་ཁ་གསུམ་གྱི་ཁེ་ཕན་གྱི་ཆེད་དུ། བོད་ཆོལ་ཁ་གསུམ་གྱི་བོད་མི་དེ་གའི་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། དེ་འདྲའི་གཅིག་གི་རྒྱ་ཆེན་པོའི་གི་དགོངས་པ་ཅིག་བཞེས་ནས་ཨ་ནི་ད་དབུ་འཛུགས་གནང་བ་རེད་བ། དེ་ང་ཚོ་ཚང་མ་ལོ་ཤེས་པ་བྱ་དགོས་རེད་མ་གཏོགས་གཅིག་གི་ལྷག་པར་དུ་ཁམས་པ་དང་ཨ་མདོ་ཚོས་ཀྱི་འདི་སྒང་དོ་སྣང་སྤྲད་བྱས་ཤེས་པ་བྱ་དགོས་རེད། ག་རེ་ཟེར་ན། རང་བཙན་རང་འཐབ་རྩོད་བྱས་ཡིན་པ་ཡིན་ན་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བལྟས་པ་ཡིན་ན། ཨ་ནི་སྔོན་མ་དགའ་ལྡན་ཕོ་བྲང་པའི་གཞུང་འོག་ལ་ཡོད་པའི་ས་ཆ་འདི་ཐོབ་ཐང་ཆེ་ཡོད་རེད་མ་གཏོགས་ཅིག་གིས་དེའི་ཕྱི་ལོགས་ལ་ཡོད་མཁན་དེ་ཏོག་ཙམ་ཁག་ཁག་ཆགས་ཀྱི་འདུག་བ། འདི་ཁོ་རང་བཞིན་རེད། དངོས་ཡོད་གནས་ཚུལ་རེད། རྒྱབ་ལྗོངས་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ནའི་ཤེས་ཡ་ཅིག་རེད། ཡིན་པ་ཡིན་ནའི། དེ་ས་ཁུལ་འདི་གཅིག་པོ་ལ་ཡང་རང་བཙན་རྩོད་ཡ་མ་ཡིན་པའི་ཕྱིར་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོག་ནས་ཨ་ནི་ཅིག་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། སྔོན་མ་ང་དེར་ཡོང་པའི་སྐབས་ལ་ངས་རྣམ་པ་ཚོར་གནས་ཚུལ་འདི་ཞུས་མྱོང་བསམ་སོང་། ཁྱེད་རང་ཚོ་གི་གལ་ཆེ་ཆུང་ག་ག་བརྩི་གི་ཡོད་མེད་ངས་མི་ཤེས་ཏེ། གང་ལྟར་བོད་བཙན་པོའི་རྒྱལ་རབས་ཀྱི་བོད་ཀྱི་མངའ་དབང་ཆེ་བའི་སྐབས་ལ་དུས་རབས་7་པ་ནས་9་བར་རེད། དེའི་རྗེས་སུ་བོད་དང་སོག་པོའི་འབྲེལ་བ་ཆགས་ནས་དཔལ་ས་སྐྱ་པའི་གི་བོད་གཞུང་ཟིན་གནང་པའི་སྐབས་ལ། ཨ་ནི་བོད་ཀྱི་ས་ཁྱོན་གྱི་གནས་བབ་ག་ལ་གང་འཚམ་ཆེན་པོ་ཅིག་རེད། དེ་ནས་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡ་ད་བོད་ཀྱི་ས་ཁྱོན་དེ་མ་གཏོགས་ཅིག་གིས་ཨ་ནི་བོད་ཆོལ་ཁ་གསུམ་གྱི་ཚང་ལོག་ཡོངས་སུ་རྫོགས་པ་དེ་མི་རིགས་གཅིག་ངོ་བོ་ལ་ཡ་བསྐྲུན་གནང་ཡ་དེ་བཙན་བྱོལ་ནང་ལ་ཕེབས་ནས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་གིས་གནང་བ་རེད་ད་ཞེས། ང་ཚོ་Tibetan national identity of all the three provinces together། བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་བོད་མི་རིགས་ཀྱི་ངོ་བོ་ཟེར་ཡ་དེ་རྒྱལ་བ་སྐུ་ཕྲེང་14་པ་དེ་གིས་བསྐྲུན་གནང་བ་རེད་ད་ཞེས། དེ་ཚོའི་གནད་འགག་འདི་ཚོ་གཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཆུང་ཆུང་ཚུར་རུ་རེད་དེ། ཡིན་ནའི་ཕྱོགས་གཞན་པ་ཅིག་ནས་བལྟས་ན་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཚོ་འདི་ཚོ་ཕྲན་ཁ་དེ་མགོ་ཚོས་པ་ཡིན་ན། ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་མི་ག་འདྲས་འདྲ་པོ་ཕྱིན་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་དངོས་གནས་དྲང་གནས་ཀྱི་རླབས་ཆེན་གྱི་དགོངས་པ་ཅིག་རེད་ཤག་ཟེར་ཡ་དེ་དེ་འདྲས་ནས་རྟོགས་ཡོང་ཡ་ཅིག་རེད་བ། དེ་ནས་87་ལོ་ལ་ཡ་ཞི་བའི་དོན་ཚན་ལྔ། 88་ལོ་ལ་ཡ་སི་ཊ་ར་སི་བུར་གྱི་གྲོས་འཆར། འདུག་བྱས་ནས་མ་ད་ཡིག་ཐོག་ནས་དབུ་མའི་ལམ་ཟེར་དུས་དབུ་མའི་ལམ་གྱི་གོ་བ་ག་འདྲ་ཅིག་ལ་ཡ་ལེན་དགོས་ཀྱི་ཡོད་མེད་དེ་འདུག་བྱས་ནས་མ་བཀའ་གནང་ནས། ཨ་ནི་ཐུགས་རེ་ཞེ་པོ་ཅིག་གནང་བ་རེད། སྐབས་དེ་དུས་ཙམ་པ་རྒྱ་ནག་ནས་ཡ་ལན་ཚད་ལྡན་ཞིག་མི་ཡོང་བའི་དགོངས་ནས། ཡིན་ནའི་རྒྱ་ནག་ནས་ཡ་ལན་ཚད་ལྡན་ཞིག་མི་ཡོང་བའི་སོང་ཙང་1992་ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡེལ་ཡུ་ནི་ཝར་སི་ཊི་ལ་བཀའ་སློབ་གནང་བའི་སྐབས་ལ། ཨ་ནི་རྒྱ་ནག་ནས་ཡ་ལན་ཚད་ལྡན་མ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་ཞི་བའི་དོན་ཚན་ལྔ་དང་སི་ཊ་ར་སི་བུར་གྲོས་འཆར་ནང་བཏོན་བཞག་པའི་ཆ་རྐྱེན་དེ་གའི་འདི་ད་ངས་འགན་འཁུར་དགོས་མེད་ད་ཞེས་བྱས་བཀའ་གནང་ནས། དེ་ནས་1993། ལྷག་པར་དུ་94་གི་གསུམ་བཅུའི་དུས་དྲན་གྱི་བཀའ་སློབ་དེའི་ནང་ལ་ཡ་ད་མ་འོངས་པའི་གི་བོད་པའི་གི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲས་ཤིག་འགྲོ་དགོས་ཡོད་མེད་དེ་མང་ཚོགས་ལ་སྐད་ཆ་དྲི་གི་ཡིན་ཞེས་ནས་སྐུ་མདུན་གྱི་གསུམ་བཅུའི་དུས་དྲན་ལ་བཀའ་སློབ་གནང་ནས། དེ་ནས་མ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་རང་བཙན་དང་དབུ་མ་དང་རང་ཐག་རང་གཅོད་དང་བདེན་པའི་ཨུ་ཚུགས་དང་དེ་ཚོའི་སྐོར་ལ་ཡ་ཨ་ནི་གོ་རྟོགས་སྤེལ་ཡ་དེ་འགོ་བཙུགས། དཔེར་ན་ང་རང་འདྲ་བོ་ཆ་བཞག་གི་ཡིན་ན་1996་ལོ་ལ་ང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་སླེབས་པ་རེད། སྐབས་དེ་དུས་ཙམ་པ་སྤྱི་འཐུས་ནང་སླེབས་ཚར་ཟིན་རེད། ཞེ་དྲག་ཤེས་ཀྱི་ཡོད་མ་རེད། གནད་དོན་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་སྤྱི་འཐུས་མིང་ཞུས་པའི་སོང་ཙང་ཡང་སྐབས་དེ་དུས་ང་ཚོ་མང་ཚོགས་ནང་ལོགས་ལ་ཡ་ད་གདམ་ག་བཞི་དེའི་སྐོར་ལ་གོ་རྟོགས་སྤེལ་ག་དེ་འདྲ་ཕྱིན་པ་རེད། གོ་རྟོགས་དེ་སྤེལ་ག་ཕྱིན་བྱས་གང་ལྟར་བོད་མི་65%་ཙམ་ཅིག་གིས་ད་རྒྱལ་སྤྱིའི་ཆབ་སྲིད་རེད། རྒྱ་ནག་ནང་ལོགས་ལ་ཡ་གནས་སྟངས་རེད། ལྷག་པར་དུ་བོད་ནང་ལོགས་གནས་སྟངས་ལ་ཡ་གཞི་བཅོལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་དེ་ག་རང་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་ནས་མང་ཚོགས་མང་ང་ཅིག་གིས་བསམ་བློ་བཏོན། བསམ་ཚུལ་བཏོན། ཨ་ནི་ 35%ཞིག་ན་ང་ཚོ་གྲངས་ཀ་རྩིས་འཁོར་ཐུབ་ཡོད་མ་རེད། ཁ་སང་མིའི་བསམ་ཚུལ་སུས་བསམ་མི་འདྲ་མི་འདྲ་མང་པོ་བྱུང་གི་རེད་པ། དེ་ཡིན་ཙང་པབ་ལིག་ཨོ་པི་ནི་ཡན་རང་གི་ཐོག་ནས་གཞི་བཞག་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་1997ལོ་ལ་ཡང་ཨ་ནི་སྤྱི་མོས་ཀྱིས་གཏན་ལ་ཕབ། དེའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུ་མའི་ལམ་ལ་ཡང་ཤར་བསྐྱོད་གནང་ཡ་ཡིན་པའི་གི་དགོངས་པ་དེ་མར་གསལ་པོ་བཏོན་གནང་བྱས། ད་ལྟ་ཡིན་པ་ཡིན་ནའི་ང་ཚོ་དབུ་མའི་ལམ་ལ་ཡང་འགྲོ་དགོས་ཡ་གི་གནས་སྟངས་འདུག་འདུག་སེ་རེད། ད་དབུ་མའི་ལམ་ལ་འགྲོ་དགོས་ཡ་དེ་ཡང་ཁོ་རྒྱུ་མཚན་དང་དགོས་པ་དང་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཨ་ནི་དངོས་ཡོད་གནས་སྟངས་ལ་ཡང་གཞི་བཅོལ་བྱས་ཕེབས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཡང་དུས་ཕྱིས་སུ་དུ་བ་ཅིག་ག་ཅིག་མ་སོང་ནས་བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེས་རང་བཙན་བཙོངས་པ་རེད་ཟེར་ཡ་སོགས་དེ་འདྲའི་བཤད་མཁན་དེ་འདྲ་བྱུང་བ་རེད་བ། ཁ་ཧམ་པ་ཆེན་པོ་དེ་འདྲས། སོ་སོ་སོའི་གི་སྤུ་ཙམ་ཅིག་འཇོན་ཡ་མེད་པ་ཅིག་ལ་ཡ། སྐུ་མདུན་ལས་ཅིག་མཁས་ཡ་ཡོད་མདོག་མདོག་བྱས་བསྡད་མཁན་དེ་འདྲའི་བོད་པའི་སྤྱི་ཚོགས་ནང་ཡོད་རེད། ད་དེ་ཚོ་སྙིང་རྗེ། སྙིང་རང་རྗེ་རེད་མ་གཏོགས་ཅིག་གི་གཞན་པ་བྱས་མཁན་མི་འདུག་དེ་འདྲ་ཡིན་དུས་ད་འདུག་བྱས་ནས་གང་ལྟར་མ་འོངས་པ་ད་ད་ལྟ་ང་སྲིད་སྐྱོང་ཡིན་ཟེར་ལབ་བྱས། ང་སྲིད་སྐྱོང་ཡིན་ཟེར་ནས་ང་ཚོ་ལངས་ཕྱོགས་འགྱུར་བ་བཏང་ཆོག་ཆོག་གང་ཡང་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་རེད་ཟེར་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འགྱུར་བ་བཏང་ཆོག་ཆོག་ཅིག་ཡོད་མ་རེད། མ་འོངས་པ་ང་ཚོ་ལངས་ཕྱོགས་དེ་འགྱུར་བ་བཏང་ཡག་གི་ཐག་གཅོད་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་མང་མོས་འོས་བསྡུ་གི་རེ་ཕ་རེན་ཌམ་ཅིག་བྱས་པའི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་གང་ཟག་གཅིག་གཉིས་དང་ཨ་ནི་སྒྲིག་འཛུགས་གཅིག་གི་འདུག་ཕྱིན་ཐག་གཅོད་ཡ་ཅིག་གནས་སྟངས་ཡོད་མ་རེད། འོ་ད་དེ་འདྲས་ཅིག་ཡིན་པའི་སོང་ཙང་ད་ལྟའི་བཀའ་ཤག་གི་བོད་རྒྱའི་དཀའ་རྙོག་སེལ་ཡ་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཤར་བསྐྱོད་བྱས་ཏེ་ཁོ་ཐེ་ཚོམ་ཡོད་མ་རེད། འདི་ཡིན་པ་བྱས། ད་ཡིན་པ་ཡིན་ནའི་ད་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ཇུས་འདི་སྒང་ལ་ཡང་ང་ཚོས་ཕྲན་བུ་ཞིག་འགྱུར་བ་བཏང་བྱས། ག་ཚོད་ད་དབུ་མ་དབུ་མ་ཟེར་རང་བཤད་དུས་ཚང་མ་རྒྱ་ནག་ནས་ཡ་ལན་ཚད་ལྡན་ཞིག་མེད་པ་བྱས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཅིག་རྒྱབ་སྐྱོར་ཡོད་པའི་རྣམ་པ་བཟོ་འདྲ་ཅིག་སྟོན་པ་མ་གཏོགས་ཅིག་གི་དོན་དག་སྒང་ལ་ཡང་ང་ཚོ་བབས་ས་འདི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་བཀའ་ཤག་སྐབས་16ངོས་ནས་སྲིད་ཇུས་འདི་དབུ་མའི་ལམ་བྱས། པོ་ལི་སི་འདི་དབུ་མའི་ལམ་བྱས། ཡིན་ནའི་ཐབས་ཇུས་འདི་སི་ཊ་རེ་ཊི་ཇི་འདི་ལ་ཕྲན་བུ་ཅིག་འགྱུར་བ་བཏང་བྱས། ཟེར་ན་དབུ་མ་ཟེར་དུས་ཙམ་པ་དཀྱིལ་ཟེར་གྱི་ཡོད་རེད་པ། ད་དཀྱིལ་ཟེར་གྱི་ཡོད་རེད། ཨ་ནི་ང་ཚོ་གཞུང་ཟེར་ཡ་འདི་ལ་དབུ་མ་ཟེར་གོ་གི་འདུག་བ། གཞུང་ཟེར་ནས་དཀྱིལ་དང་དབུ་མ་ཟེར་ཡ་འདི་ཚོ་ད་ཐ་སྙད་མི་འདྲ་མི་འདྲ་མ་གཏོགས་ཅིག་གི་དོན་དག་གཅིག་པ་རེད། ད་དབུ་མ་བཤད་ཡོང་དུས་དཀྱིལ་བཤད་ཡོང་དུས་ཨ་ནི་རང་བཞིན་གྱི་མཐའ་སྐོར་ལ་སྐད་ཆ་ཡོང་གི་འདུག་བ། མཐའ་མེད་པའི་གི་དབུ་མ་ཡོང་ཡ་ཡོད་མ་རེད། བྱས་ཙང་མཐའ་གཅིག་དེ་ཨ་ནི་ད་ལྟ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་བྱས་གཉའ་གནོན་བཤུ་གཞོག་འོག་གནས་བསྡད་པའི་གི་བོད་དེ་མཐའ་གཅིག་བྱས། མཐའ་གཞན་པ་དེ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་མཐའ་གཉིས། དེ་གཉིས་ཀྱི་བར་ལ་མིང་དོན་མཚུངས་པའི་གི་རང་སྐྱོང་ཞེས་ད་མིང་དོན་མཚུངས་པའི་གི་ཨ་ནི་མིང་དང་དོན་དག་གཉིས་ཀ་མ་གཏོགས་ཅིག་གི་ད་ལྟ་ཡིན་ནའི་རྒྱ་ནག་གིས་བོད་ལ་ཡ་བོད་རང་སྐྱོང་ལྗོངས་ལབ་བསྡད་ཀྱི་ཡོད་རེད་པ། Tibet Autonomous Region ལབ་ཀྱི་ཡོད་རེད། ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཕྱི་ལོགས་ལ་Tibet Autonomous Prefecture ལབ་ཀྱི་ཡོད་རེད། Tibet Autonomous Counties ཞེས་ལབ་ཀྱི་ཡོད་རེད། ཨོ་ཊོ་ནོ་མི་ཟེར་ཡ་གི་རང་སྐྱོང་ཟེར་ཡ་ཐ་སྙད་དེ་རྒྱ་ནག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། དེ་མིང་ཙམ་ཅིག་མ་གཏོགས་ཅིག་དོན་གྱི་ཐོག་ལ་ཡོང་གི་མེད་དུས་ཙམ་པ། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་མིང་དོན་མཚུངས་པའི་གི་ཨ་ནི་རང་སྐྱོང་གསུང་ཡ་དེ་མིང་དང་དོན་དག་གཉིས་ཀ་མཚུངས་པའི་གི་རང་སྐྱོང་བྱེད་དགོས་ཀྱི་རེད་ཞེས་ནས་འདི་གསུང་ཡ་དེ་རེད། དེ་ཡིན་དུས་ཙམ་པ། ཨ་ནི་དེ་ད་ང་ཚོས་རྒྱ་མི་མཉམ་དུ་དམག་རྒྱབ་པའི་ནི་ང་ཚོ་གླགས་མ་འཁེལ། རེད་བ། ང་ཚོ་བོད་པ་ད་ལྟའི་གནས་སྐབས་ལ་བལྟས་པ་ཡིན་ན་བོད་ནང་ལོགས་ལ་ཡང་བོད་པ་ས་ཡ་7་དང་30000་ཡས་མས་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་རེད་བ། ང་ཚོ་བོད་པ་ས་ཡ་7་དང་30000་ཞིག་གིས་རྒྱ་མི་དུང་ཕྱུར་14་ལ་ཡང་དམག་རྒྱབ་པའི་གླགས་འཁེལ་ཡག་ཁོ་རང་ཡོད་མ་རེད་བ། སྤྱིར་བཏང་དམག་ཨ་ནི་ང་ཚོའི་དོན་དག་ལ་ཡ་རྒྱ་གར་ཡིན་པ་ཡིན་ནའི་རེད། ནེ་ཊོ་ཡིན་པ་ཡིན་ནའི་རེད། ད་ནེ་ཊོ་ནང་ཨ་མི་རི་ཀ་ཚུད་བསྡད་ཡོད་རེད། ཁོང་ཚོ་དེ་སྔ་དེ་ང་ཚོའི་ཆེད་དུ་རྒྱ་ནག་མཉམ་དུ་དམག་རྒྱག་གི་རེད་པས་ཟེར་ན་དེ་དུས་ནམ་ཡང་ཡོང་གི་མ་རེད། ང་ཚོས་དེ་འདྲས་ཅིག་རེ་བ་བརྒྱབ་བསྡད་པ་ཡིན་ན་ཁོ་ཡོང་ཡ་མེད་པའི་རེ་བ་ཞིག་རེད། དེ་འདྲའི་ཕྱོགས་གཅིག་ནས་དེ་རེད། ཕྱོགས་གཞན་པ་གཅིག་ནས་བཤད་པ་ཡིན་ན་ང་རང་ཚང་མ་ལོག་ནང་པ་སངས་རྒྱས་པ་རེད། ནང་པ་སངས་རྒྱས་པ་ཡོད་དུས་ཙམ་པ་འཚེ་བ་ལ་འཇུག་གི་ཡོད་མ་རེད། ཨ་ནི་འཚེ་བ་མེད་པའི་གི་ཐབས་ལམ་ཅིག་བསྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ནས་ཨ་ནི་ཅིག་རྒྱ་མི་ལ་ཡ་ཁ་གཏད་བཅག་ཡ་ལ་ད་ང་ཚོ་འཚེ་བ་མེད་པ་དང་། རེད་བ། གྲོས་མོལ་གྱི་ཐོག་ནས་རྒྱ་མི་རིགས་ལ་ཕན་པ། བོད་མི་རིགས་ལ་ཕན་པ། གཉིས་སྨན་ཟེར་ཡ་འདི་ཞུ་གི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་བོད་ཀྱི་དཀའ་རྙོག་འདི་སེལ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་དཀའ་རྙོག་སེལ་ཡ་དེ་ཡང་རྒྱུན་གནས་ཐུབ་པ་ཅིག་ཡོང་གི་རེད་མ་གཏོགས་ཅིག་གིས་ད་ལྟའི་ང་ཚོ་འཛམ་བུ་གླིང་ནང་ལ་ཡང་འགྲོ་བསྡད་ཡ་གི་ཨ་ནི་འཚེ་བའི་གི་ལས་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ང་ཚོས་གོ་བསྡད་ཡ་དེ་ ཨི་ཟི་རལ་དང་གྷ་ཟ་སྐོར་ལ་གོ་བསྡད་ཀྱི་ཡོད་རེད། ཡུཀ་རེན་དང་ར་ཤི་ཡ་སྐོར་ལ་གོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས། ད་ལྟ་ང་ཚོ་འདི་སྐད་ཆ་བཤད་བསྡད་པའི་སྐབས་ལ་འཛམ་བུ་གླིང་འདི་ནང་ལོགས་ལ་ཡང་དྲག་སྤྱོད་དང་མཚུངས་པའི་ད་དྲག་སྤྱོད་བེད་སྤྱོད་བཏང་ནས་འཚེ་བའི་གི་ལས་ཀ་སྤྱོད་ནས་དཀའ་རྙོག་ཡོད་བསྡད་ས་ཁག་55་ཞིག་ཡོད་རེད་པ། དེ་ཡིན་དུས་ཨ་ནི་འཚེ་བ་མེད་པ་ཟེར་ཡ་དང་བྱམས་སྙིང་རྗེ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་དགོས་མཁོ་ཆེན་པོ་ཞིག་ཆགས་འགྲོ་གི་འདུག་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེང་སང་རྒྱལ་བ་རིན་པོ་ཆེ་གིས་ད་དེ་འཛམ་བུ་གླིང་ནང་ལ་ཡང་ཁྱབ་སྤེལ་གནང་བྱས་གནང་བསྡད་ཡ་དེ་ད་དགོས་མཁོ་ཆེན་པོ་ཞེ་པོ་ཅིག་ད་ལྟ་དུས་ཀྱི་དགོས་མཁོ་རང་ཆགས་བསྡད་ཀྱི་ཡོད། ད་འཚེ་བ་མང་པོ་ཡོད་པའི་སྐབས་ལ་འཚེ་བ་མེད་པ་སྐད་བཤད་དགོས་རེད་མ་གཏོགས་འཚེ་བ་མེད་པའི་སྐབས་ལ་འཚེ་བ་མེད་པ་བཤད་ཡ་གང་ཡང་ཡོད་མ་རེད། འཚེ་བ་མེད་པའི་སྐབས་ལ་འཚེ་བ་མེད་པའི་རིན་ཐང་ཡང་ཡོད་སྐད་དམིགས་བསལ་གྱི་མཐོང་མདོག་ཁ་པོ་མ་རེད། རིན་ཐང་ཡོད་པ་གང་ཞིག་ལ་ཡང་མཐོང་མདོག་ཁ་པོ་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་འཚེ་བ་མེད་པའི་གི་ཐབས་ལམ་ལ་ཡང་བསྐྱོད་བྱས་ཨ་ནི་དབུ་མའི་ལམ་གྱི་འདུག་བྱས་ནས་ད་ཐོག་ནས་བོད་རྒྱའི་གི་དཀའ་རྙོག་སེལ་ཡག་གི་ཐབས་ལམ་ཅིག་སྟོན་དགོས་ཀྱི་ཡོད་རེད། ད་འདི་ལ་ཡང་གཅིག་འདི་ཨ་ནི་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་པ་ཡིན་ན་དེ་འདྲའི་གི་དབུ་མའི་ལམ་གཅིག་གི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡིན་ན་རྒྱ་ནག་གཞུང་ལ་སྐད་ཆ་མ་བཤད་ནས་ང་ཚོ་འགྲོ་ས་ཡོད་མ་རེད། དེ་ང་ཚོ་ཤེས་པ་བྱའོ། རང་བཙན་རྩོད་ཀྱི་ཡོད་པ་ཡིན་ནའི་འཚེ་བའི་ཐོག་ནས་ང་ཚོས་རང་བཙན་རྩོད་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་འཚེ་བ་མེད་པའི་ཐོག་ནས་རྩོད་དགོས་པ་ཡིན་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་ཁག་པོ་ཆགས་ཀྱི་འདུག་བ། དབུ་མའི་ཐོག་ནས་ལྷག་པར་དུ་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་ང་ཚོ་འགྲོ་ས་ཡོད་མ་རེད། དེ་ང་ཚོ་ངེས་པར་དུ་ཤེས་པ་བྱེད་དགོས་རེད་བ། ད་དེ་འདྲའི་ཅིག་རྒྱ་མི་མཉམ་དུ་སྐད་བཤད་བྱས་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐབས་ཤེས་ཤིག་མ་སླེབས་བར་དུ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་ཀྱི་ཡོད་རེད། བྱས་ཙང་དེ་རིང་འདི་ཨ་ནི་མེ་ཌམ་ཇ་ཀུ་ལིན་དང་ཁོང་ཚང་མ་ལོག་དེ་ཕེབས་བྱས་ད་ང་ཚོ་བོད་པ་ལ་ཡ་རྒྱབ་སྐྱོར་རྣམ་འགྱུར་བསྟན་ཡ་དང་དོན་ཚན་ལ་དེ་འདི་རེད། དེ་ཡིན་ནའི་དེའི་ནང་ལོགས་ནས་དངོས་ཡོད་གནས་ཚུལ་ཅིག་ག་རེ་ཤེས་དགོས་རེད་ཟེར་ན། འོ་ད་ཧྥ་རན་སི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ལུང་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླངས་གཙོ་བོ་བརྩིས་བྱས་འདི་ཐབས་ཤེས་བྱེད་ཀྱི་རེད་པས་ཟེར་ན་འདི་དུས་ནམ་ཡང་བྱེད་ཀྱི་མ་རེད། དེ་ང་ཚོ་ཤེས་དགོས་རེད། དེ་ཚོ་དེ་གའི་གཉིས་གནད་དོན་གཉིས་དེ་ཤེས་པ་ཡིན་ན་ཨ་ནི་ང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་ལ་ཡ་ང་ཚོས་རེ་བ་ག་ཚོད་ཞིག་བྱེད་ཆོག་གི་རེད། དངོས་ཡོད་རེ་བ་དེ་ག་ཚོད་བྱེད་ཆོག་བྱེ་མ་གནམ་ལ་ལྡིང་བསྡད་པ་ཡིན་ན་ཨ་ནི་ཡོང་མ་རེད། ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ་མང་པོ་ཞིག་རྒྱུག་ཨ་ནི་དོན་དག་དེ་མ་འགྲུབ་བསམ་པ་ཨ་ནི་འུ་ཐུག་རེད་བ། ད་དོན་དག་འགྲུབ་ཡ་མི་འདུག་དཀའ་ལས་ནི་ཞེ་པོ་ཞིག་བརྒྱབ་ཡིན་ས་བྱས་ཨ་ནི་ཐབས་ཟད་བྱས་ལྷག་བསྡད་ཡ་དེ་ནི་ཡོང་གི་རེད་བ། དེ་འདྲའི་མེད་པ་བྱས་བྱས། དངོས་ཡོད་གནས་ཚུལ་ཤེས་པ་ཡིན་ན་ད་དུང་ལྷག་པར་དུ་ད་ད་ལྟའི་དུས་ཚོད་འདིར་ད་དྲ་རྒྱའི་དུས་ཚོད་རེད། འཛམ་བུ་གླིང་ལ་ཡང་ད་ལྟ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཉིན་རེ་ཉིན་རེ་ད་ལྟ་ང་ཚོ་འདི་སྐད་ཆ་བཤད་ཀྱི་བཤད་ཀྱི་ཨེ་པེག་ཚོགས་འདུ་འགྲོ་བསྡད་ཀྱི་ཡོད་རེད། ཀོབ་26་འགྲོ་བསྡད་ཀྱི་ཡོད། ཨ་ཛར་བྷེ་ཇན་དུ་འགྲོ་བསྡད་ཀྱི་ཡོད། དེ་ཚང་མ་ལ་ང་ཚོ་ལྟ་བསྡད་དགོས་ཀྱི་འདུག་ཨ། རྒྱལ་ཁབ་རེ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 ་ནང་ལོགས་ལ་ཆབ་སྲིད་ག་རེ་ག་རེ་ཆགས་ཀྱི་ཡོད་མེད་ང་ཚོ་ལྟ་བསྡད་དགོས་ཀྱི་ཡོད་རེད། ག་ཟེར་ན་རྒྱལ་ཁབ་རེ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 ་འབྲེལ་བ་བྱེད་པའི་སྐབས་ལ་རྒྱལ་ཁབ་འདིའི་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཤེས་དགོས་ཀྱི་ཡོད་རེད། དབང་ཆ་སུའི་ལག་པར་ཡོད་རེད། སུས་ཐག་གཅོད་ཀྱི་འདུག་དེ་ཚང་མ་མ་ཤེས་པ་ཡིན་ན་ཨ་ནི་ག་བ་ག་ས་རྒྱུག་བསྡད་ཀྱི་རེད་པ། ང་ཚོ་དེ་ངས་ནམ་རྒྱུན་ནས་ལབ་བསྡད་ཀྱི་ཁང་པའི་ནང་གློག་ཅིག་སྤར་དགོས་ཀྱི་ཡོད་ནའི་ཁོ་བ་ཊན་དེ་ག་བ་འདུག་དེ་ཤེས་དགོས་ཀྱི་རེད་པ། བ་ཊན་ཏག་ཏག་དེ་ཤེས་པ་ཡིན་ན་ཁོ་གློག་གཅིག་སྤར་བ་དང་ཁོ་ཏག་ཏག་འབར་ཡོང་གི་རེད། ད་མ་ཤེས་པ་ཡིན་ན་ད་བ་ཊན་ཚང་མ་ལོག་མནན་བསྡད་དགོས་རེད་པ། དེ་མ་འབར་བར་དུ་གཅིག་གི་འོ་དེ་བྱས་པ་ཡིན་ན་ཨ་ནི་ཡང་ལས་ཀ་མང་པོ་ཞིག་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ང་ཚོའི་འགྲོ་སྟངས་དེ་ཤེས་པ་བྱས་བྱས་ཕྱིན་པ་ཡིན་ན་ཨ་ནི་གྲུབ་འབྲས་ཀྱི་ག་ཚོད་ཐོན་ཡ་ཡོད་དང་མེད་ཟེར་ཡ་དེ་ང་ཚོ་ག་ལ་གང་འཚམ་ཅིག་ཚོད་དཔག་བྱེད་ཐུབ་ཡ་ཅིག་རེད། ད་དེ་འདྲའི་ཅིག་བྱས་པའི་ཐོག་ནས་ཨ་ནི་ད་ལྟའི་བཀའ་ཤག་གི་ད་ཐབས་ཇུས་འགྱུར་བ་བཏང་ཡ་འདི། ཨ་ནི་མཐའ་གཉིས་འདི་ན། མཐའ་གཅིག་འདི་ད་བོད་ནང་ལོགས་ལ་གནས་ཚུལ་ག་རེ་བྱུང་བསྡད་ཀྱི་ཡོད་རེད། དཔེར་ན་བོད་ནང་ལོགས་ལ་ཡང་ཆབ་སྲིད་ཀྱི་རང་དབང་མེད་པ། ཆབ་སྲིད་ཀྱི་གོ་ཡུལ་མེད་པ། དེ་གས་འདི་ང་ཚོ་ཡོངས་གྲགས་ཀྱི་ཤེས་བསྡད་ཀྱི། མི་ལ་ཕར་འགྲེལ་བཤད་བརྒྱབ་པའི་སྐབས་ལ་ཁྱེད་རང་ཚོ་སློབ་སྦྱོང་ཡོད་མཁན་ཚོ་ཡིན་པ་ཡིན་ན་ཇོརྗ་ཨོར་ཝེལ་ཟེར་མཁན་གྱི་མཁས་པ་ཅིག་གིས་དེབ་བྲིས་བཞག་ཡོད། ཇོརྗ་1984་ཟེར་ཡ་ཅིག་ཇོརྗ་ཨོར་ཝེལ་གྱིས་1984་འདིའི་ནང་ལོགས་ལ་ད་སྔས་མ་ནས་བྲིས་ཡོད་རེད། ཁོ་རང་ཕལ་ཆེར་1949་ཡིན་ན་59་འདྲ་བ་ཅིག་བྲིས་བྱས། ད་འདིའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། གཞུང་གཅིག་མི་མང་སྒང་ལ་ཡང་མི་མང་རེ་རེ་སྒང་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད། བཀོད་འདོམས་ག་འདྲས་བྱེད་ཀྱི་ཡོད་མེད། འདི་སྐོར་དེ་བྲིས་ཡོད་རེད། སྤོ་ལགས་འདི་མ་འོངས་སྔོན་ཚུད་ཀྱི་སྒྲུང་བཟོ་འདྲ་ཆགས་པ་རེད། ད་སྤོ་ལགས་ཀྱིས་དེབ་བྲིས་བཞག་ཡོད་དེ། དེང་སང་རྒྱ་ནག་ཁྱོན་ཡོངས་དང་ལྷག་པར་དུ་བོད་ནང་ལོགས་ད་དངོས་ཡོང་བསྡད་ཀྱི་ཡོད་པ་བཟོ་འདྲ་ཞིག་དེ་ཕྱིའི་མིས་འགྲེལ་བཤད་བརྒྱབ་པའི་སྐབས་ལ་ཁྱེད་རང་ཚོ་དེབ་ཀློག་མྱོང་མཁན་དེ་འདྲས་ཤེས་ཡོན་ཡོད་མཁན་དེ་འདྲས་ཡིན་ན་ཁོང་ཚོ་ལམ་སང་མགོ་ཚོས་ཀྱི་རེད། ཇོརྗ་ཨོར་ཝེལ་གྱི་1984་ལབ་པ་ཡིན་ན་ལམ་སང་མགོ་ཚོས་ཀྱི་རེད། ད་འདིའི་སྤྱི་ཚོགས་ནང་བཞིན་ཅིག་བོད་ནང་ལོགས་ཆགས་བསྡད་ཡོད་རེད། ངས་འགའ་ཤས་འདུག་སེ་ལབ་བསྡད་ཀྱི་ཡོད་རེད། ཡང་དེ་འཇར་མ་ནི་དུ་བ་བཤད་དགོས་བྱུང་ན། སྔོན་མ་ཤར་འཇར་མ་ནི་གི་SS་ཟེར་དེ་ནས་བྱུང་བ་རེད། དེ་ཚོའི་སྐབས་ལ་ཡ་ཕ་གི་མ་སྒང་ལ་ཡ་སོ་ཉུལ་བྱེད་ཡ་རེད་བ། སོ་པ་བྱེད་ཡ། སྤུ་གུ་སྤུ་གུ་སྒང་ལ་སྤུན་ཀྱག་སྤུན་ཀྱག་ནང་ལོགས་ལ་སོ་པ་བྱེད་ཡ། སྤུ་གུ་གི་ཕ་མ་སྒང་ལ་སོ་པ་བྱེད་ཡ། གཅིག་གཅིག་ལ་ཡིད་ཆེས་རྩ་བ་ཉིད་ནས་བྱེད་མ་ཐུབ་ཡག་གི་གནས་སྟངས་དེ་འདྲ་ཤར་འཇར་མ་ནི་ལ་དེ་འདྲ་བྱུང་བ་རེད། འདི་ནང་བཞིན་བྱས་ནས་དེང་སང་བོད་ནང་ལོགས་ལ་Anti-Espionage Laws ལབ་ནས་ད་གསང་ཉུལ་དང་འབྲེལ་བའི་ཐོག་ནས་དཔེར་ན་ཇ་ཀི་ལིན་ང་གཉིས་སྔོན་མ་ཡུ་ནི་ཝར་སི་ཊི་གཅིག་པ་བྱས་ན་ལོ་30་རྗེས་ཐུག་གི་ཡོད་པ་ཡིན་ན། ད་ཇ་ཀི་ལིན་གྱིས་མོ་རང་ཆབ་སྲིད་ཀྱི་ལྟ་བ་ག་རེ་ཡིན་མིན་དེ་ང་ལ་ཡ་ག་ཚོད་བཤད་དགོས་ཀྱི་ཡོད་མེད་མོ་ལ་གཟབ་གཟབ་ཞུ་བྱ་དགོས་རེད་མ་གཏོགས་གཅིག་གིས་ང་ལ་གང་བྱུང་གང་བྱུང་ལབ་པ་བྱས་ན་ང་མི་ཁྱད་མཚར་པོ་དེ་འདྲ་ཡིན་ནའི་ངའི་གཞུང་ལན་སྤྲད་འགྲོ་གི་རེད། གཞུང་གིས་ང་ལ་དངུལ་སྤྲད་ཀྱི་རེད། མོ་ལ་བཙོན་ཁང་ནང་འགྲོ་ཡ་རེད། འོ་ད་དེ་འདྲའི་གི་གནས་སྟངས་ཅིག་ད་ལྟ་བོད་ནང་ལོགས་ལ་ཆགས་བསྡད་ཡོད་རེད། རྒྱ་ནག་གིས་བོད་འདི་བས་ད་སྤྱི་ཚོགས་རིང་ལུགས་པའི་གི་ལྷ་ཡུལ་ཡིན་ཞེས་ལབ་ཀྱི་ཡོད་རེད་བ། Socialist Paradise ཡིན་ཞེས། དེ་ངས་སྔོན་ཙམ་ནས་ལབ་བསྡད་ཀྱི་ཡོད། བོད་འདི་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་ཅིག་ཡིན་པ་ཡིན་ན། ཨ་ནི་ལྷ་ཡུལ་འདི་ལ་ལྟ་ག་མི་གཞན་པ་ག་ཅིག་བཏང་གི་ཡོད་མ་རེད། མི་གཞན་པ་ལྟ་ག་བཏང་པ་ཡིན་ན་དེ་ལྷ་ཡུལ་རེད་འདུག་དམྱལ་བ་རེད་འདུག་དེ་ཁོང་ཚོས་ཐག་གཅོད་ཀྱི་རེད་མ་གཏོགས་ཅིག་རྒྱ་ནག་གཞུང་གིས་ཐག་གཅོད་ཐུབ་ཡ་གང་ཡོད་མ་རེད། དངོས་ཡོད་ག་རེ་ཡིན་པ་དེ། དེ་ནང་བཞིན་བྱས་ནས་ལྷ་ཡུལ་ལ་མི་ཚོ་སོ་སོ་སོའི་གཟུགས་པོའི་སྒང་ལ་སྣུམ་བླུགས་བྱས་མེ་ར་བཏང་གི་མ་རེད་པ། 2009་ནས་བྱས་ནས་ད་ལོ་གཉིས་གསུམ་ཅིག་སྔོན་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཀ་ནང་བྱས་པ་ཡིན་ན་བོད་མི་157་ཐམ་པ་རང་ལུས་མེར་སྲེག་བཏང་པ་རེད་པ། ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་1963་ལོ་ལ་ཡ་ཝེད་ནམ་ལ་དགེ་འདུན་པ་གཅིག་རང་ལུས་མེར་སྲེག་བཏང་བྱས་ཝེད་ནམ་གྱི་གནས་ཚུལ་དེ་འཛམ་བུ་གླིང་ཡོངས་ལ་ཡ་ཁྱབ་པ་ཆགས་པ་རེད། ཁྱེད་རང་ཚོ་དེའི་ཐག་ཉེ་སར་ཆ་བཞག་གི་ཡིན་ན་ཅེཀ་རི་པབ་ལིག་ནང་ལོགས་ལ་1968་ལོ་ལ་ཡ་མི་གཅིག་རང་ལུས་མེར་སྲེག་བཏང་བྱས་ཅེཀ་ནང་ལོགས་གནས་ཚུལ་དེ་རྒྱལ་སྤྱིའི་ནང་ཆེན་པོ་ཆགས་པ་རེད། ད་བོད་ནང་ལོགས་ལ་ཡ་ལོ་བཅུ་ཕྲག་གཉིས་ཤིག་ནང་ལ་ཡ་མི་157་རང་ལུས་མེར་སྲེག་བཏང་པ་རེད་དེ། ཁོང་ཚོ་མེར་སྲེག་བཏང་མཁན་ཚོ་ཡིན་པ་ཡིན་ནའི་མང་ཆེ་བ་ཅིག་ལོ་17་ནས་35་བར། སྔོན་མ་བོད་རང་བཙན་གྱི་གནས་བབ་ཁོ་རང་མཐོང་མ་མྱོང་མཁན། 1966་ནས་76་བར་དུ་ཅིག་གི་རིག་གནས་གསར་བརྗེ་གི་ལོ་10འི་གནས་བབ་འདི་མཐོང་མ་མྱོང་བ། ཁོ་ཚོས་མཐོང་ཡ་འདི་ད་ལྟའི་དུས་ལ་ཡ་རྒྱ་ནག་གཞུང་གིས་བོད་དང་བོད་མི་ཚོ་ལ་ཡ་སྡུག་པོ་ག་འདྲས་བཏང་གི་ཡོད་མེད་འདི་མཐོང་བྱས་ད་འུ་ཐུག་ཐབས་ཟད་ནས། ང་ཚོ་བོད་པ་ཁ་ཤས་བོད་པས་ཀྱི་རྒྱ་མི་ཁ་ཤས་བསད་པ་བྱུང་ནས་བསད་མ་ཐུབ་ཡ་ད་ཡིན་མ་རེད་པ། ཡིན་ནའི་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་གནང་གི་ཡོད་རེད་པ། བོད་པ་ཚོས་འཚེ་བ་ལ་བརྟེན་པ་ཡིན་ན་ངས་བོད་པའི་འཐབ་རྩོད་ལ་འགན་འཁྱེར་ཐུབ་ཀྱི་མ་རེད་ད་ཟེར་ནས་སྐུ་མདུན་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་བོད་ནང་ཡོད་མཁན་བོད་མི་ཚོས་ཀྱིས་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩིས་ནས་རེད་པ། མི་ཕར་བསད་ཡ་ཚར་ད་སོ་སོ་སོའི་སྲོག་དང་ལེན་བྱས་རེ་བ་འདྲ་པོ་འདི་ལ་རྒྱ་ནག་གཞུང་གིས་བོད་པའི་དཀའ་རྙོག་ལ་ཡ་ཏོག་ཙམ་དོ་སྣང་སྤྲད་མི་ཡོང་བསམ་བསམ་འདྲ་པོ་ཞིག་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོར་རོགས་འདྲ་ཞིག་ཡོང་མི་ཡོང་བསམ་ནས་རེ་བ་དེ་འདྲ་ཞིག་བརྒྱབ་པ་རེད་དེ། ཡིན་ནའི་རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་དཔང་རྟགས་དགོས་ཀྱི་ཡོད་རེད། དེའི་དཔང་རྟགས་དགོས་ཀྱི་ཡོད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པ་སོང་ཙང་བོད་ནང་ལོགས་ལ་མི་ཡོང་བཅུག་གི་ཡོད་མ་རེད། དངོས་ཡོད་གནས་ཚུལ་ལྟ་བཅུག་གི་མཐོང་བཅུག་གི་ཡོད་མ་རེད། རེད་བ། བོད་ནང་ལ་གནས་ཚུལ་བྱུང་བ་ཡིན་ན་ད་དེང་སང་འདྲ་པོ་ཕྱིན་པ་ཡིན་ན་དཔེར་ན་ཁ་སང་ཁ་ཉིན་ང་ཚོ་ཟླ་བ་ཁ་ཤས་སྔོན་ལ་ཡ་ཁམས་ཀྱི་སྡེ་དགེ་དང་འཇོ་མདའ་བར་ལ་ཆུ་མཛོད་རྒྱབ་པའི་དེ་སྐོར་དེ་ཡིན་པ་ཡིན་ནའི་ང་ཚོའི་བོད་པ་ཚོ་པུས་མོ་ས་ལ་བཙུགས་ནས་རེ་འབོད་ཞུ་གི་འདུག་རྒྱ་ནག་གཞུང་འགོ་ཁྲིད་ཚོ་ལ། དེ་ཚོ་དྲན་ཁ་དེ་པར་དེ་ཕྱི་ལོགས་བཏང་པ་ཡིན་ན་ད་བཙོན་ཁང་ནང་བཅུག་བཞག་གི་ཡོད་པ། དང་པོ་ཁོ་རང་འདི་རྩད་གཅོད་བྱེད་ཀྱི་ཡོད། ཕྱི་ལོགས་ལ་པར་སུས་བཏང་པ་རེད་ཟེར་ཡ་འདི་རྩད་གཅོད་བྱེད་ཀྱི་ཡོད་རེད། དཔང་རྟགས་མེད་པ་བཟོ་གི་ཡོད་རེད་པ། འཛམ་བུ་གླིང་གིས་དཔང་རྟགས་མ་མཐོང་པ་ཡིན་ན་བོད་ལ་གནས་ཚུལ་གང་ཡང་ཡོང་གི་ཡོད་མ་རེད་བསམ་བྱས། དེང་སང་ང་ཚོ་ཕར་ཚུར་འགྲོ་བསྡད་པའི་སྐབས་ལ་ཡང་མང་པོ་ཅིག་གིས་ལབ་ཀྱི་འདུག་ད་སྔས་མ་ཡིན་ན་བོད་ཀྱི་གནད་དོན་དེ་ཡོངས་གྲགས་ཞེ་དྲག་རེད། དེང་སང་བོད་ཀྱི་གནད་དོན་ཞེ་དྲག་གོ་མི་འདུག་བ། ག་ཕྱིན་རེད་ཟེར་ལབ་ཀྱི་འདུག་བ། བྱས་ཙང་གནས་ཚུལ་མ་གོ་བའི་རྒྱུ་མཚན་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད་བ། ཨ་ནི་ཅིག་ད་ད་ལྟའི་བཟོ་འདྲ་བོ་ཞིག་ན་ང་འདྲ་བོ་ཞིག་མ་ཡིན་ན་ང་བོད་ལ་ཡོད་བྱས་ང་རང་ལུས་མེར་སྲེག་བཏང་དགོས་བྱས་ནས་བསམ་པ་འདྲ་བོ་ཞིག་མ་ཡིན་ནའི་བསམ་བློ་བརྒྱ་བཏང་དགོས་རེད་མ་གཏོགས་ཅིག་སྔས་མ་ནང་བཞིན་འདྲ་གི་མི་འདུག་བ། ང་རང་གཟུགས་པོ་ལ་ཡ་སྣུམ་བཤོས་བྱས་མེ་ར་བཏང་བས་ནི་གཅིག་བྱས་ན་ང་རྦད་མི་ཚེ་ཁོ་རང་རྨས་སྐྱོན་ཕྱིན་ལྷག་མདོག་ཁ་པོ་རེད། གཅིག་བྱས་ན་ང་ཤི་མདོག་ཁ་པོ་རེད། ཡིན་པ་ཡིན་ན་འདི་གཅིག་པོ་ཚད་ཀྱི་མི་འདུག་བ། ད་དེང་སང་རྒྱ་ནག་གཞུང་གིས་མིའི་རིགས་རྫས་ཚང་མ་ལོག་སྒྲུག་གི་ཡོད་རེད་པ། DNA ཚང་མ་ལོག་སྒྲུག་མིག་རིལ་གྱིས་བཤེར་འབེབས་བྱེད་ཀྱི་ཡོད་རེད། འདུག་བྱས་བྱས་ཨ་ནི་རྒྱ་ནག་ནང་ལོགས་ལ་ད་དངུལ་སྒོར་མོ་རང་བེད་སྤྱོད་ཞེ་དྲག་བཏང་ས་ཡོད་མ་རེད། དེང་སང་ཚང་མ་ལོག་ཀར་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་པར་འགྲོ་གི་འདུག་ག་རེ་ཟ་གི་འདུག་ག་རེ་བྱེད་ཀྱི་འདུག་ཆ་ཚང་གཅིག་གཞུང་གིས་ལྟ་ཡ་ཡོད་པ་ཅིག་བཟོས་བསྡད་ཡོད་རེད། ཏོག་ཙམ་ཅིག་བྱེད་སྟངས་མ་འགྲིག་པ་ཡིན་ན་ཨ་ནི་ཐོ་ནག་པོའི་ནང་བླུགས་བཞག་གི་ཡོད། བྷི་ལེག་ལིསི་བྱས་བཞག་གི་ཡོད་རེད། འདི་བྱས་པ་ཡིན་ན་བཙོན་ཁང་ནང་བཅུག་ནས་མར་ཐོན་པ་དང་གཅིག་པ་གཅིག་རྐྱང་རེད། སྤྱི་ཚོགས་ནང་གནས་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་རེད། ལས་ཀ་བྱེད་ས་རག་གི་ཡོད་མ་རེད། འོ་དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་པ་དེ་ཚོ་གྲས་ཀ་དེ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ན། བོད་རང་བཙན་ཡིན་པའི་སྐབས་ལ་ཡང་དགོན་པ་ཆེན་པོ་ཚོ་ནང་ལོགས་ལ་ཨ་ཕའི་ཨ་ནི་དགེ་ལུགས་གཅིག་པོ་གི་སེ་འབྲས་དགའ་གསུམ་བཤད་པ་ཡིན་ན། ཨ་ནི་དགོན་པ་ཆེ་ཁག་ཚོ་ནང་ལ་དགེ་འདུན་པ་3500 5500 7700 7700 དེ་འདྲ་བཤད་ཀྱི་ཡོད་རེད་པ། འདི་ལས་མང་ང་དེ་འདྲ་ཡོད་རེད། ད་གྲངས་ཀ་རང་ཏག་ཏག་ཡིན་མིན་གང་ཤེས། བོད་པ་ཚོ་གྲངས་ཀ་དེ་ཚོ་ཡག་པོ་ཞེ་དྲག་ཡོད་མ་རེད། རེད་པ། དེ་ཡིན་དུས་གསུང་ཚུལ་དེ་འདྲ་ཡོད་རེད། ད་དེང་སང་དགོན་པ་ཆེ་ཁག་ཚོའི་ནང་ལོགས་ལ་ཡང་དགེ་འདུན་པ་350 400། དཔེར་ན་འབྲས་སྤུངས་སུ་རུ་དེ་འདྲ་ཡིན་ནའི། རེད་པ། ད་ལོ་18མ་ལོན་ན་གྲྭ་སར་ཞུགས་བཅུག་གི་ཡོད་མ་རེད། དགེ་འདུན་པ་གཅིག་ག་ཚོད་རེད། ད་སྐྱ་བོ་གཅིག་དགེ་འདུན་པ་གྲྭ་པའི་ནང་ཞུགས་དགོས་ཀྱི་ཡོད་པ་ཡིན་ན་ཁལ་རྒྱག་བཞི་ཐམ་པ་དགོས་ཀྱི་ཡོད་རེད། ཁལ་རྒྱག་བཞི། གང་ལྟར་ཁོས་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་ཡིན་ན་བཞི་དེ་ཚང་མ་མཉམ་དུ་མྱངས་འགྲོ་ཡ་རེད། རེད་པ། ང་འདྲ་བོ་ཅིག་རང་ལུས་མེར་སྲེག་བཏང་བ་ཡིན་ན་ང་གཅིག་པོ་མྱང་གི་མི་འདུག་བ། ད་ང་ནི་ཡང་མིན་ན་ཤི་འགྲོ་གི་རེད། ཡང་མིན་ན་རྨས་སྐྱོན་ག་ཚོད་ད་དཀའ་ངལ་འཕྲད་བསྡད་ཀྱི་རེད། ཡིན་ནའི་ངའི་ནང་མི་ཚང་མ་ལོ་དོགས་པ་བྱེད་ས་དང་པོ་ཆགས་འགྲོ་གི་འདུག་བ། DNA་གི་རིགས་རྫས་ཀྱི་ཐོག་ནས། འོ་དེ་འདྲས་བྱས་བྱས་དཔེ་ད་ཨིན་ཇིའི་ནང་ལ་ཡིན་ན་gridlock systems་ར་འགུལ་སྐྱོད་རྒྱབ་ས་མེད་པ་བཟོས་བྱས། འདུག་བྱས་ཡོང་དུས་ཙམ་པ་ཨ་ནི་བོད་ཀྱི་གནད་དོན་དེ་ཕྱི་ལོགས་ལ་མང་པོ་ཞིག་ད་གོ་ཐུབ་ཀྱི་ཡོད་མ་རེད། རེད་པ། ད་ཆོས་ཕྱོགས་ཀྱི་ད་གིན་ཞུས་པ་ནང་བཞིན་ད་དགེ་འདུན་པ་ཚོས་ས་ཆ་གཅིག་ནས་གཅིག་ཕར་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཆོག་མཆན་བཞི་ལྔ་ཞུ་དགོས་ཀྱི་ཡོད། རེད་པ། ད་དགེ་འདུན་པ་དེ་གས་དེ་ད་ལྟ་དགོན་པའི་གི་ཅིག་འཛིན་སྐྱོང་བྱེད་ཡ་ཚོ་ཡིན་པ་ཡིན་ནའི་ཨ་ནི་འཐབ་ཕྱོགས་གཅིག་གྱུར་དང་ཨ་ནི་ཅིག་གསང་བའི་ལས་ཁུངས་ཀྱི་སྡེ་ཚན་མང་པོ་ཅིག་གིས་རྩིས་ལེན་ཚར་བ་རེད་ད། དགོན་པའི་ནང་ལོགས་ལ་CCTV་མང་ཐག་ཆོད་ཅིག་བཙུགས་བྱས་དགེ་འདུན་པ་རེ་རེ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ལ་སྟངས་འཛིན་བྱས་བསྡད་ཀྱི་ཡོད་རེད་པ། རྒྱ་ནག་གཞུང་ཆོས་ལ་ཁས་མི་ལེན་མཁན་དེ་ཚོས་ཀྱིས་དགོན་པའི་ནང་ལོགས་ལ་ཡང་བསླབ་པ་སློབ་གཉེར་བྱེད་ཡ་གི་བསླབ་གཞི་དེ་གས་ཁོང་ཚོས་གཏན་འབེབས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་པ།